ལེབ་ཆེ་སོང་དགེ་བཤེས་ལགས། ང་ཁ་སང་། ཨོ་ཡ། ཁ་སང་ང་འདི་ར་ཁ་སང་ཡིན་ས། ཁ་སང་སྔས་མའི་སྔས་མའི་དེ་ལ་ཡིན་བསམ་ནས་བསྡད་རོ། ད་དེ་ནས་དུས་ཚོད་དེ་ཁ་སང་འགྱུར་བ་མང་པོ་ཞིག་ཐེབས་སོང་ཡ། ང་དེ་རིང་ཡོད་རེད་བསམ་མ་སོང་། ད་རེས་གཟའ་པ་སངས་མདང་དགོང་ལྟ་ཡིན། མདང་དགོང་མི་འདུག་ར། ཨ་ནི་ད་རེས་ཡོད་རེད་བསམ་མ་སོང་། ངས་གི་སྐུ་ཅིག་དགོངས་དག་ད། ཨ་ནི་ད་ག་བ་ནས་སྐྱོར་དགོས་ན་ང་ད་ལྟ་མགོ་ཚོས་མི་འདུག་ད་ཁྱོད་རང་ག་རེ་སྐྱོར་སྙིང་བྲོ་ན་ཅིག་སྐྱོར་ཤིག་ད། དེ་ག་ཚོད་འདི། གསུམ་པ་ལ་ཡ་དེ་རེད་པས་དགེ་བཤེས་ལགས། རེད་རེད་རེད། གསུམ་པ་ལ་ཡ་དེ། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱི་གནོད་བགྱིས་གང་ལགས་པ། ད་ཕ་མ་དང་བླ་མ་དང་དེ་ཚོ་ད་ཡ་ཡོད་བཀའ་དྲིན་ཆེན་པོ་རེད་བ་ཡ། དེ་ཚོ་ལ་ཨ་ནི་ད་སྡིག་པ་འགྲོ་ག་རེ་སེམས་མ་འཕྲོག་པ་དང་གང་ཅི་དཀོན་མཆོག་ལ་གནོད་པ་སྐྱེལ་བ་དང་ག་རེ་ཡིན་ན་དེ་གི་སྡིག་པ་དེ་ཚོ་ད་ཉོན་མོངས་ཀྱི་སྒོ་ནས་ཨ་ནི་ཡིན་སོ་སོ་གི་གནོད་པ་འགྲོ་ག་རེ་བྱས་ཡོད་པ་དེ་ཨ་ནི་གང་ལགས་པ་ཟེར། ད་འདི་ང་ཡག་པོ་ཞིག་བཤད་ཤེས་མ་སོང་དགེ་བཤེས་ལགས་ད། ད་འགྲིག་རེད་འགྲིག་རེད། ཁྲོས་པ་ཅན་བདག་ནི་ཡུལ་དཀོན་མཆོག་གསུམ་དང་ནི། དགེ་བཤེས་ལགས་དེ་ཁོང་ཚོ་གི་གཟའ་ལྷག་པ་གཟའ་པ་སངས་སྤྱོད་འཇུག་ཡོད་ས། ཕ་མའམ་བསོད་ནམས་ཀྱི་ཞིང་བླ་མ་གཞན་དག་ལ་རྒྱུ་ཉོན་མོངས་པ་དུག་གསུམ་གྱི་སྒོ་ནས་སྡིག་པ་བྱུང་བའི་སྒོ། ལུས་ངག་དང་ཡིད་ཀྱི་གནོད་པ་བགྱིས་པ་གང་ལགས་པ་བཤགས་པར་བགྱིའོ། ས་འདི་ད་གིན་འདི་སྒང་གི་འདི་མཚམས་འདི་འགྲོ་ཅི་རེད་ཤག་ད་སྡིག་པ་ག་རེ་བྱས་པ་དེ་ལུས་ངག་ཡིད་གསུམ་གྱི་སྒོ་ནས་བཤགས་ཀྱི་ཡིན་ཟེར་ཡ་དེ་རེད་འདུག་ར། དགེ་བཤེས་ལགས། དེ་འདྲ་འགྲོ་ཅི་རེད་ཤག་ལགས་སོ། ཨ་ནི་བཞི་པ་ས། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཅན་བདག་གིས་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། བགྱིས་པ་དེ་ཐམས་ཅད་དྲན་པ་རྣམས་ལ་བཤགས། ཨ་ནི་ཉེས་པ་སྤྱི་བཏང་གི་ད་ཉེས་པ་ལ་དཔེ་ད་ཁོ་ར་ཉེས་པ་དུ་མ་ཟེར་ན་ད་དཔེ་མང་པོ་རེད་བ། ཨ་འདྲ་དཔེ་སྔན་ཆད་ནས་ཕྱིན་ད་ལྟ་བར་དུ་ལ་ད་གང་ཅིག་སྡིག་པ་ཡ་ཡོད་བཤགས་ཡོད་རེད་བ། ད་འདི་ཚོ་ནང་ནས་ཅིག་བསམ་བཞིན་དུ་གི་ཧ་གོ་བ་མ་གོ་བ་དྲན་ཤེས་བཏང་བ་དང་དྲན་པ་ཡོད་པ་མེད་པ་ག་རེའི་ཐོག་ནས་ན་ད་འདི་ཚོ་པུ་ར་ལོ་སེམས་པའི་གཏིང་ནས་ཡ་ཅིག་དྲན་ནས་བཤགས་དགོས་རེད་ཟེར། བཤགས་འདི་རྣམས་བཤགས་དགོས་རེད་ཟེར་བ་རེད་ཟེར་ཏེ་ད་ག་དམྱལ་བ་ལ་སོགས་པའི་འབྲས་བུ་འབྱིན་པའི་རྒྱུན་ཆགས་སོགས། ཉེས་པ་དུ་མའི་སྐྱོན་ཆགས་པའི་སྡིག་ཅན་བདག་གིས་སྲོག་གཅོད་པའི་སྲོག་གཅོད། སྲོག་སྡིག་ད་དེ་སྲོག་སྡིག་སྲོག་སྡིག་པ་གང་། སྡུག་བསྔལ་ཆེན་པོ་བསྐྱེད་པའི་ཤིན་ཏུ་མི་བཟད་པ་བགྱིས་པ་དེ་ཐམས་ཅད་དྲན་པ་རྣམས་ལ་བཤགས། ཨོ་ད་སྡིག་པ་ག་རེ་ཆེན་པོ་བྱས་ཡོད་པ་དང་ད་ག་རེ་བྱས་ཡོད་སྲོག་བཅད་པ་དང་འདྲ་ག་རེ་ག་རེ་བྱས་ཡོད་པ་དེ་ཡར་ལ་དྲན་ཤེས་བག་ཡོད་བསྟེན་ནས་ཨ་ནི་ད་དེ་བཤགས་པ་བྱེད་དགོས་རེད་ལ་ཡིན་ས་རེད། ད་ཟེར་འདྲ་འགྲོ་ཅི་རེད་བཤགས་ཀྱི་ཤག་ཨ་ནི་ངས་ཨ་ནི་གཉིས་པ་བདག་ནི་སྡིག་པ་མ་བྱང་བར་ཟེར། བདག་ནི་སྡིག་པ་མ་བྱང་བར། སྔོན་དུ་བསྒོམས་པ། ཁྱོད་ཚོ་གི་page number རག་སོང་ཡ་ག་བ་འདུག་མང་ཤོས་ཁྱོད་ཚོ་གི། ང་ལ་འདི་page མེད། ག་འདྲ་ཡིན་ན་ཧ་གོ་མི་འདུག་དགེ་བཤེས་ལགས། page དེབ་ཡོད་མ། 60་རེད་འདུག 60། ཨོ་ཡ། 60་ལ་སྐྱོར་དེ་ཡོད་ཨ་ནི། ངས་འདི་72་རེད་ཤག་ཨ་ནི་60་མ་རེད་ཤག་ད་དེ་འགྲོ་ཡ་རེད། ད་དེ་འགྲོ་ཡ་རེད་དེ་ཚོ། 71་དེ་རེད་ཤག་ད་ད་ཉོ་དེ་70་ག་བ་ཡིན་ན་དེ་ཨ་60། ང་60་ཁོ་ར་འདུག་ཁོ་ར་མི་འདུག་ང་ལ། ད་དེ་རེད་ཡོད་པར་ད་དེ་འགྲོ་ཡ་རེད། ད་ལོ་ 69་རེད་འདུག་དགེ་བཤེས་ལགས། 60་ཐམ་པ། 60་ཐམ་པ་འདྲ་འདུག་ཁོ་ར་མི་འདུག་ང་ལ། ང་དེབ་ཡོད་མ་རེད་པ། ད་གཞུག་ལ་ཡིན། ད་དེ་རིང་ཨ་ནེ་ལ་ཡོང་ས་མ་རེད། གང་ག་འཕྲོག་འགྲོ་འདུག་འཕྲོག་འདུག་ང་དེ་ལ་དེབ་ཡོད་མ་རེད་པ་དགེ་བཤེས་ལགས། ང་མགོ་ཚོས་མི་འདུག་ཡ་ཚ། དེ་རེད། ད་ཡིན་ནའི་འདི་དགེ་བཤེས་ལགས་འདི་ཨ་ནེ་ལགས་ཀྱིས་ད་འདི་ཤོ་ལོ་ཀ་འདི་ཏག་ཏག་ཡིན་ས་རེད། བདག་ནི་སྡིག་པ་མ་བྱང་བ་ལས་འདི་60་ལ་ཨ་ལས་ཨ་ད་ཧ་གོ་བ་སོང་། ད་ལོ་ད་འགྲིག་འདུག་དེ་འགྲིག་འདུག་འགྲིག་ཨ་ནེ་ལགས་ཡང་དེབ་མ་འདྲ་བརྗོད་ཟེར། ཨ་ལགས་དགེ་བཤེས་ལགས་ཀྱི་དེབ་དེ་དང་གཅིག་པ་ཡིན་ཟེར། འདི་ཀ་ས་འདི་ནང་ལ་ཡོད་པ་དེ་ལ་པར་བརྒྱབ་ནས་སྟོན་གྱི་ཡོད་མེད་ཤེས། དེབ་ཡོད་མ་རེད་པ་ང་ལ། ཨ་ལས་ཨོ་ད་ཅི་ལོག་ད། དགེ་བཤེས་ལགས་དང་གཅིག་པ། གོ་ནས་སླེབས་སོང་། མ་མེད། ད་ག་པར་འགྲོ་སོང་ཨ། འོ་འདི་72་དེ་རེད། ད་ལྟ་ཁྱེད་རང་འགྲོ་དེ་གི་72་དེ་རེད། 72་དེ་ད་སློབ་ཚན་འགྲོ་ཡ་རེད་ང་ཚོ། ད་ནི་སྡིག་པ་མ་བྱང་བ་ལ་དེ་རེད་ཨ་ནི་ལགས། ད་ནི་སྡིག་པ་མ་བྱང་བ་ལ་སྔོན་དུ་ན་འགུམ་པར་འགྱུར་དུ་མཆི། བདག་ནི་སྡིག་པ་མ་བྱང་བར་སྔོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། ངེས་ཐར་བར། ངེས་ཐར་བར་འགྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། སྡིག་པ་དེ་མ་ཐག་ཤི། ཨ་ལེ་འོ་ད་འདི་བདག་ནི་སྡིག་པ་མ་བྱང་བར། ཨ་ནི་ངས་ཀྱི་སྡིག་པ་དེ་ཚོ་མ་བྱང་བ་ཡིན་ན། དེ་གི་སྔོན་ལ་ང་གལ་སྲིད་ཤི་བ་ལ་སོགས་བྱུང་སོང་ན། ཨ་ནི་དེ་ལྟར་ཇི་ལྟར་འདི་ལས་ངེས་ཐར་བར་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་མ་དེ་གི་སྔོན་ལ་ང་ནི་དཔེ་དེ་ཉེས་པ་དེ་ཚོ་མེད་པ་བཟོ་ཐུབ་པའི་གི་ནི་འདི་སྐྱབས་བྱེད་ལས་འགྲོ་ཅིག་ད་ཨེ་འདྲ་འགྲོ་ཅིག་ཡིན་ས་རེད་ད། ཨོ་ཡག་པོ་འདུག་ཡག་པོ་འདུག་སྡིག་པ་དེ་མ་ཐག་སྡིག་པ་དེ་མ་ཐག་མ་བཤགས་ན། བདག་གི་སྡིག་པ་མ་བྱང་བར། སྡིག་པ་དང་བཅས་ཏེ། ཕྱིས་བདག་ཕྱིས་སྡིག་པ་དང་སྡིག་པ་དང་བཅས་ཏེ་ཕྱིས། བདག་གི་སྔོན་དུ་འགུམ་པར་འགྱུར་བའི་འགྱུར་དུ་འགུམ་པར་འགྱུར་དུ་མཆི་ཞིང་ངན་འགྲོར་སྐྱེ་བའི་ཐབས་ཇི་ལྟར་བྱེད་ན། སྡིག་པ་འདི་ལས་ངེས་པར་ཐར་བར་འགྱུར་བར་མྱུར་བའི་ཚུལ་གྱིས་བདག་ལ་བསྐྱབ་ཏུ་གསོལ། སྡིག་པ་མ་བྱང་བར་དུ་མི་འཆི་བར་མྱུར་དུ་སྐྱབས་ཅིག་དགོས་ཞེས། ད་སྡིག་པ་དེ་ཡིན་ཚོ་མ་བཤགས་ཀྱི་སྔོན་ནས་ཤི་སོང་ན་ཨ་ནི་སྡིག་པ་དེ་ད་དམྱལ་བ་ལྷུང་ཡ་འདྲ་བ་ཅིག་མི་ཤི་ཡོད་མ་རེད་ཡ། འདི་བྱས་ནས་ད་མ་ཤི་གི་སྔོན་ལ་གང་ཅི་སྡིག་པ་དེ་ཚོ་སོ་སོ་དྲན་ཚོད་དྲན་ཚོད་ནས་སྡིག་པ་དེ་བཤགས་ཐུབ་པ་བྱེད་དགོས་རེད་ལབ་ཡོད་ས་རེད་ཤག་དགེ་བཤེས་ལགས། ད་དེ་འདྲའི་འདྲ་བ་ཅིག་ཡིན་འགྲོ། ལགས་སོ་ལགས་སོ། ཡིད་བརྟན་མི་རུང་འཆི་བདག་འདི། བྱམས་བརྗེད་དང་མ་བརྗེད། འདྲེས་འདྲེས། ད་དེ་ནས་མར་འགྲོ་ཡ་རེད། ཨ་ལས་ལོས་ལོས། ལོ་ཐུགས་རྗེ་གནང་། དགོངས་དག་ད་ཡག་པོ་ཅིག་བྱུང་མ་སོང་། ད་འགྲིག་རེད། ད་འགྲིག་རེད། ད་གྱོང་དེ་རོ། ཁྱེད་ཚོ་དེ་ངས་མ་འགྲིག་ན་མ་འགྲིག་རེད། དགེ་རྒན་རོ། ཁྱེད་ཚོ་མ་འགྲིག་ན་འགྲིག་འོར་ད་སློབ་ཕྲུག་རོ། དགེ་བཤེས་ལགས་འདི་ག་ལ་ང་འདི་དཔེ་ཆ་མེད་རོ། ཨ་ནི་ག་བ་ལས་ན་ཆ་གོ། ཨོ་ཡ། ད་ལོས་ལོས། ད་ངས་ཀྱི་ཀློག་ཡིན་ད། འདི་ནས་ལས་གར་དོ་ཟེར་བ་ཡིན་ན། དྲི་བ་ག་འདྲས་ཀྱི་གཏོང་རོགས་ཟེར་བ་ཡིན་ན་རོ་བ་དེ་ནས་ལས། ལགས་ལོ། མ་བྱུང་བར་དུ། མི་འཆི་བའི་མྱུར་དུ། ཨོ་ལགས་ལོ། སྐྱབས་གཅིག་པུ་ཞེ་ན་ཟེར་བ་ད་དེ་གར་ཟེར་བ་ཡིན་ན། ག་འདྲས་ཟེར་བ་ཡིན་ན། ད་གར་ཟེར་ན་དེ་འདྲས་རོ། ད་ང་ཚོ་འཆི་བ་མི་རྟག་པའི་སྐོར་ཟེར་བ་ལམ་རིམ་ནང་ལ་མང་པོ་ཅིག་བཤད་ཚར་བ། ད་དེ་ར་རེད་དོ། འཆི་བ་མི་རྟག་པ་ཟེར་བ་དེ་ལམ་རིམ་ནང་ལ་མང་པོ་ཅིག་བཤད་ཡོད་རེད། འདིའི་ནང་ལ་ག་ལབ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ནམ་འཆི་ངེས་མེད་ཟེར་བ་དེ་བསམ་བློ་གཏོང་དགོས་རེད་ཟེར་བ། སྡིག་པ་ཟེར་བ་དེ་བྱང་དགོས་རེད། སྡིག་པ་ཟེར་བ་དེ་བཤགས་དགོས་རེད། སྡིག་པ་ཟེར་བ་དེ་མེད་པ་བཟོ་དགོས་རེད། མ་ཤི་བའི་སྔོན་དུ་ཨ་ནི་བྱེད་དགོས་རེད། ག་དུས་ཤི་བ་ཧ་གོ་མ་རེད་ཟེར་ཡ་ཅིག་རེད་དོ། འཆི་བ་མི་རྟག་པ་ཟེར་བ་དེ་རོ་ང་ཚོ་ཨ་ནི་འཆི་བ་ངེས་པ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་བ་དེ་ནམ་འཆི་ངེས་མེད་ཟེར་བ་དེ་རེད་དོ། ད་དེ་དེ་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་རྟོགས་པས། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན། དེའི་ནང་ལ་དེ་ལབ་འདུག་ཟེར་བ་ཡིན་ན། ཡིད་བརྟན་ཟེར་བ་དེ་ཏན་ཏན་ཡོད་མ་རེད་ཟེར་ཡ་ཅིག་ང་ཚོ། ཡིད་ཟེར་བ་དེ་བསམ་བློ་རོ། ཡིད་ཟེར་བ་དེ་བསམ་བློ་རོ། བརྟན་ཟེར་བ་དེ་ཏན་ཏན་ཡོད་མ་རེད་ཟེར་ཡ་ཅིག་མི་ཁ་ཤས་ང་ཚོ་སང་ཉིན་འགྲོ་གི་ཡིན་པས་ཟེར་དུས་ཏན་ཏན་མེད་ཟེར་ལབ་ཡོད། འོ་དེ་ནང་བཞིན་ཡིད་བརྟན་མི་རུང་འཆི་བདག་གིས་ཟེར་རོ། འཆི་བདག་ཟེར་བ་དེ་ག་དུས་ཤི་ཡོང་། ཨ་ནི་ང་ཚོ་སྲོག་ལེན་མཁན་དེ་ལ་འཆི་བདག་ལབ་རོ། ན་ཚ་ད་ལྟ་དེའི་གི་དེའི་རིགས་ལ་སོགས་པ་དེ་འཆི་བདག་གཤིན་རྗེ་ཟེར་ལབ་རོ། དེ་ག་དུས་སླེབས་ཡོང་། ཨ་ནི་ཧ་གོ་ཡ་ཡོད་མ་རེད་ཟེར་བ། ཡིད་བརྟན་མི་རུང་ཟེར་ལབ་འོང་དུས་ག་དུས་སླེབས་པ་སུ་གཅིག་ཧ་གོ་མ་རེད་ཟེར་བ། ང་ཚོ་གི་ཡིད་བརྟན་མི་རུང་འཆི་བདག་འདི། ཤི་ཡག་ཟེར་བ་དེ་འཆི་བ་ཟེར་བ་དེ་རེད་བ། བྱས་དང་མ་བྱས་མི་རྟོགས་པས་ཟེར་བ། ད་དེ་རེད་བ། ད་ང་སྡིག་པ་བཤགས་དགོས་ཀྱི་ཡོད། ཨ་ནི་ཏོག་ཙམ་ཤི་གི་མིན་ལབ་ས་ཡོད་མ་རེད་ཟེར་གྱི་རོ། སྡིག་པ་བྱས་ཡོད་པ་ཡིན་ན་སྡིག་པ་དེ་མེད་པ་བཟོ། ཨ་ནི་སྡིག་པ་དེ་ བཤགས་པ་བྱེད་དགོས་རེད་མ་གཏོགས་པ་ལ་ང་སྡིག་པ་བཤགས་ཡག་དེ་ལྷག་ཏུ་ཡོད། ང་ཆོས་བྱེད་ཡག་ལྷག་ཏུ་ཡོད་ཟེར་ཨེ་འདྲས་ལབ་ས་ཡོད་མ་རེད་ད། སྡིག་པ་བཤགས་ཚར་བ་དང་མ་ཚར་བའི་ཁྱད་པར་ཕྱེ་གི་མ་རེད་ཟེར། ཁོ་འཆི་བ་ཟེར་བ་དེ་ག་དུས་སླེབས་པ་སུ་གཅིག་ཧ་གོ་གི་མ་རེད་ཟེར་རོ། མི་རྟོག་པས། ན་དང་མི་ན་ཀུན་གྱིས་ཀྱང་། ཁ་ཤས་ན་ནས་ཤི་གི་ཡོད་རེད། ཁ་ཤས་མ་ན་བ་ཤི་གི་ཡོད་རེད། ཁ་ཤས་ལོ་ཆེན་པོ་ཤི་གི་ཡོད་རེད། ཁ་ཤས་ལོ་ཆུང་ཆུང་ཤི་གི་ཡོད་རེད། འདི་ལ་སུ་གཅིག་གིས་ལབ་ཐུབ་མ་རེད་ད། ན་དང་མི་ན་ཀུན་གྱིས་ཀྱང་ཟེར་རོ། གློ་བུར་ཚེ་ལ་ཡིད་མི་བརྟན་ཟེར། ངེད་ཚོ་གློ་བུར་ཟེར་དུས་དེ་རོ་ས་ཌེན་ལི་ཟེར་ཡ་གི་མེད། འོ་དེ་ཧོབ་ཏེ་ཁ་ལ་ཧོབ་ཏེ་ཁ་ལ་ཤི་གི་རེད། དེ་ག་དུས་ཤི་འོང་ད་ག་དུས་ཤི་མི་ཡོང་ཚེ་ཟེར་བ་དེ་སུ་གཅིག་གིས་ང་འདི་དུས་ཤི་གི་ཡིན། ང་སང་ཉིན་ཤི་གི་ཡིན། ང་ཟླ་རྗེས་མ་ཤི་གི་ཡིན། ང་ལོ་རྗེས་མ་ཤི་གི་ཡིན། ཨེ་འདྲས་ལབ་ཡ་ཡོད་མ་རེད་ད། དེ་མེད་པ་ཡིན་ཙང་སྡིག་པ་ཟེར་བ་དེ་བཤགས་དགོས་རེད། ད་ད་ལྟ་དེ་རུ་ངེད་ཚོ་ས་བཅད་ག་རེ་ཁུངས་ཐུབ་རེད་ཟེར་བ་ཡིན་ན། འདི་རུ། རྣམ་པར་སུན་འབྱིན་པའི་གི་སྟོབས། ས་ཞབས་ཀྱུ་སུ། འ་བ་ཡ་བཏགས་འཇ་ཡི་གེ་འཇིན་ན་འཇིན་ཟེར་བ་དེ་རུ་སུན་འབྱིན་ཟེར་ལབ་འོང་དུས་ང་ཚོ་སྡིག་པ་མེད་པ་བཟོ་བ་ཟེར་ལབ་རོ། ང་ཚོ་རིག་རལ་བྱེད་འོང་དུས་ང་ཚོ་བློ་འཇུག་བྱེད་འོང་དུས་ཨ་ནི་ང་ཚོ་སྡིག་པ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་ཡོད་རོ། ད་ལྟ་ས་བཅད་དེ་ཁུངས་ཐུབ་རོ། ད་ག་རེ་ཟེར་བ་ཡིན་ན་སོ་སོ་སྡིག་པ་ཅིག་བྱས་ཤིག་འདུག་སྡིག་པ་དེ་བྱས་པ་དེ་ལ་ཨ་ནི་བློ་འཇུག་བྱེད་དགོས་རེད། ད་ང་ཚོ་དེ་འདྲས་ཀྱི་མ་རེད། མི་འདྲ་བོ་ཅིག་སོ་སོ་འཁྲུག་པ་འདྲ་བོ་ཤོར། ཨ་ནི་ཅིག་ད་སྡིག་པ་འདྲ་བོ་བསགས། སྡིག་པ་ཟེར་དགོས་ན་ད་ཕན་ཚུན་ཅིག་སྐྱིད་པོ་མེད་པ་ཆགས་པ་ཡིན་ན། ཨ་ནི་གང་དང་མ་ལ་ཉི་མ་གཅིག་སོང་གཉིས་སོང་འདྲས་སོང་ན་ཨ་ནི་ག་ལེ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 ་ཤུགས་ཆེ་རུ་འགྲོ་ནས་དེ་ནི་དགྲ་ཆགས་འགྲོ་ཡ་ཅིག་ཡོད་རོ། ཨ་ནི་ཁ་ཐུག་ཁ་ཐུག་ལ་ཁ་ཚུགས་འདྲ་བོ་ཤོར། ཁ་ཐུག་ཁ་ཐུག་ལ་ཏོག་ཙམ་འཁྲུག་པ་འདྲ་བོ་ཤོར་བ་ཡིན་ན་ཨོ་གང་དང་ང་ནོར་ཤག་ལབ་པ་ཡིན་ན། ད་ག་རང་གིས་མེད་པ་ཆགས་འགྲོ་ཡ་ཅོ། ནོར་འཁྲུལ་སུ་ཡིན་ན་ཡོང་ཆོག་ར། ད་ངེད་ཚོ་འཇིག་རྟེན་འཁོར་བ་འདི་ལ་དཀའ་ངལ་ཆེ་ཤོས་དེ་དེ་རེད་བ། སོ་སོ་ནོར་འཁྲུལ་དེ་སོ་སོ་ཁས་ལེན་ཐུབ་མ་རོ། མི་གང་གིས་རེད་བ། ཅེ་དངོས་གནས་བྱས་ན་ནོར་འཁྲུལ་ཡོད་པ་ལ་ནོར་འཁྲུལ་ཁས་ལེན་བྱས་པ་ཡིན་ན་མི་ཡོང་དཀའ་ངལ་མེད། སོ་སོ་ཡོང་དཀའ་ངལ་མེད། དཀའ་ངལ་མང་པོ་ཞེ་པོ་ཅིག་སོ་སོ་ནོར་འཁྲུལ་དེ་སོ་སོ་གིས་ཁས་ལེན་མ་ཐུབ་པ་དེ་དཀའ་ངལ་དེ་རེད་བ། ད་ག་རེ་ཟེར་ན། རྣམ་པར་སུན་འབྱིན་ཟེར་ན་མ་ཟེར་ན་སོ་སོ་བློ་འཇུག་བྱས་ནས་སོ་སོ་ཉེས་པ་དེ་སོ་སོ་ཁས་ལེན་དགོས་རེད་ཟེར་ཡ་ཨེ་འདྲ་ཅིག་སླེབས་ཡོད་རེད། ཨ་ནི། འོ་ལགས་སོ། ད་དེ་ནས་མ། སུ་ཡིན་ན་ཀྱེ་ཀློག་ཆོག་ད་དེ་ནས་མ་ཨ་ནི་ད་ནས་ཀྱེ་ཚར་ས་སོ། ད་དེ་ནས་མ་དེ་རིང་ཨ་ནི་ཀྱེ་རྣོ་གསར་ཀྱེ་ལྷུན་གྲུབ་རྒྱ་མཚོ་ཀྱེ་ཀློག་ཤག་ལྷུག་ལྷུག་ཀྱེ་ཀློག་ད། ལྷུག་ལྷུག་ཀྱེ་ནས་ཀློག་ཨ། ཡི་གེ་ཀློག་ས་ཁྱོད་ཚོ་གང་ག་ཅིག་ལྟ་ཤོག་ཡིད་བརྟན། ཤོ་ལོ་ཀ་དེ་ནི་མ་ལོས་ར་གི་ལ་ཡིད་བརྟན་མི་རུང་། ཤོ་ལོ་ཀའི་འོག་དེ་ནས་མ་དེའི་འགྲེལ་པ་རེད་བ། ད་འགྲེལ་པ་རེད་བ། ད་དུས་སྐད་ཅིག་གཅིག་ཀྱང་ཡིད་བརྟན་མི་རུང་བའི་འཆི་བདག་འདི། སྡིག་སྦྱོང་བྱེད་པ་དང་མ་བྱས་པ་ལ་སོགས་པའི་དུས་ལ་མི་སྡོད་ཅིང་བྱ་བ་ཆར་མ་ཆར་བ་ལ་མི་སྡོད་པའི་གང་ཟག་ན་བ་དང་མི་ན་བ་ཀུན་གྱིས་ཀྱང་འཆི་ཆད་མ་རྫོགས་ཀྱང་། གློ་བུར་དུ་འཆི་བའི་ཚེ་དེ་རིང་མི་འཆི་བ་ཙམ་ཡང་ཡིད་མི་བརྟན་ཅིང་ཡིད་བརྟན་མི་རུང་བས་སྡིག་པ་མྱུར་དུ་སྦྱང་བར་བྱའོ། ཨོ་ཡ། དེ་འགྲིག་ས་རེད། དེ་འགྲིག་སོང་། ཨ་ནི་དེའི་གི་ཚིག་དེ་ལ་ཚིག་འགྲེལ་གྱི་རྒྱབ་བྱ་ཡི་རོ། ཤེས་དང་མ་ཤེས་ཟེར་བ་དེ་གི་ཚིག་འགྲེལ་དེ་ག་འདྲས་སེ་བརྒྱབ་འདུག་ཟེར་ན་འདི་འདྲས་སེ་བརྒྱབ་འདུག་ལས་ཀ་ང་ལས་ཀ་ཚར་སོང་། ད་ང་ཤི་ཆོག་ཆོག་ཡིན་ཟེར་ཡ་འདྲ་བོ། ང་ལས་ཀ་ཚར་མ་སོང་། ང་ཏོག་ཙམ་ཤི་གི་མིན་ལབ་ས་ཡོད་མ་རེད་ཟེར་བ། ག་དུས་ཤི་བ་ཧ་གོ་གི་མ་རེད། ང་ཚོ་དེ་འདྲའི་རང་མི་མང་ཤོས་ཀྱིས་ད་དང་པོ་སློབ་སྦྱོང་འདྲ་བོ་ཅིག་བྱས། དེ་ནས་མི་ཚོགས་འདྲ་བོ་ཅིག་ཟིན། དེ་ནས་ཡག་ཐག་ཆོད་བྱས། དེ་ནས་རི་ཊ་ཡར་བྱས། དེ་ནས་ཤི་གོ་བྲལ་དེ་ཡོད་རོ། ཡིན་ན་ཡང་སུ་སྔོན་ལ་ཤི་འོ་ད་སུ་རྗེས་ལ་ཤི་འོ་ཧ་གོ་ཡ་ཡོད་མ་རེད་བ། ཨ་ནི་ནད་པ་ཡིན་པ་ཡིན་ན་སྨན་ཁང་ནང་ལ་ནད་པ་སྔོན་ལ་མ་ཤི་བ་བྱས་ནས་ནད་གཡོག་སྔོན་ལ་ཤི་འགྲོ་བའི་གི་གནས་སྟངས་དེ་འདྲ་ཡོད་རོ། ཨ་ནི་དེ་བྱེད་དུས་ན་དང་མི་ན་དེ་གང་ག་ཧ་གོ་གི་མ་རེད། ལས་ཀ་བྱས་ཚར་བ་དང་མ་བྱས་པ་སུ་སྔོན་ལ་ཤི་བ་ཧ་གོ་གི་མ་རེད། ཨ་ནི་དེ་རིང་ཙམ་ཡང་ཉི་མ་གཅིག་ཙམ་ཡང་སོ་སོ་གི་ཐག་གཅོད་ཐུབ་མ་རེད་ཟེར། ང་དེ་རིང་ཤི་གི་མ་རེད་ཟེར་ལབ་ཐུབ་མ་རེད་ཟེར་བ། སུ་གཅིག་ལབ་ཐུབ་མ་རེད་ཡ། མོ་ཊ་ཡི་བརྡབ་ཡ་དང་། ད་ཀྱི་འགྲུལ་བཞུད་ཀྱི་དོན་རྐྱེན་ཟེར་གི་མ་རེད། ཨེག་སི་ཌེན་ཊི་དེ་འདྲའི་འདྲ་བོ་འདྲ་ད་ག་རེ་ཡིན་ན་ཡོང་སྲིད་པ་ཅིག་རོ་ཡ། མི་ཟེར་བ་དེ་ཤི་སྟངས་གང་དེ་ཡིན་ན་ཡོང་སྲིད་པ་རོ། འོ་དེ་འདྲ་བྱེད་འོང་དུས་སོ་སོ་གི་སྡིག་པ་བྱས་བཞག་ཀྱོག་དེ་ལ་བཤགས་པ་བྱེད་དགོས་རེད། གཙོ་བོ་ཁ་ཐུག་འདྲ་བོ་བྱས་ན་བཤགས་པ་བྱེད་དགོས་རེད་ཟེར་བ་ཅིག་ལབ་འདུག་འོ་ད་དེ་འོ་དེ། ཨ་ནེ་ནོར་བཟང་ལགས་ཀྱིས་ཀློག་རོགས་གྱིས། གསུམ་པ་ཟེར་བ་དེ་ནས་མ། ཨ་ལས་ལགས་སོ། གསུམ་པ། དོན་མེད་པའི་སྡིག་པ་བྱས་པའི་ཚུལ་རྒྱས་པར་བསམས་ནས་འགྱོད་པ་སྒོམ་པ་ལ་བཞི། གཉེན་དང་ལུས་ལོངས་སྤྱོད་སོགས་ཡིད་བརྟན་མི་རུང་བར་མ་ཤེས་པས་དེ་དག་གི་དོན་དུ་སྡིག་པ་བྱས་པ་འགྱོད་པ་དང་། འཆི་བའི་ཚེ་དྲན་པའི་ཡུལ་ཙམ་དུ་གྱུར་པའི་དཔེ་དང་། ཡིད་བརྟན་མི་རུང་བ་ད་ དེ་ལྟར། ད་ལྟར་ཁོང་ད་ལྟར་ཡང་མངོན་སུམ་དུ་གྲུབ་པས་དེ་དག་གི་དོན་དུ་སྡིག་པ་བྱས་པའི་འགྱོད་པ་དང་། རང་ཉིད་རྣམ་ཤེས་ཉེས་པ་མེད་པར་མ་གཏོགས་པའི་སྡིག་པ་བྱས་པ་འགྱོད་པའོ། དང་པོ། ཨོ་ཡ། འགྲིག་སོང་། ད་དེ་ནས་ལས་དེ་རེད་འདུག་ངེད་ཚོ། ས་བཅད་ཟེར་བ་དེའི་སྟེང་ནས་གཞུང་གི་གོ་དོན་མང་ཤོས་ཀྱི་སྤྲད་ཡོད་རོ། ས་བཅད་ཟེར་བ་དེ་མིང་གི་བཏགས་འདུག་དེའི་སྡེ་ཚན་སྡེ་ཚན། ད་དེའི་དང་པོ་དེ་ལ་མིང་ག་འདྲས་བཏགས་འདུག་ཟེར་ན། གཉེན་དང་ལུས་ལོངས་སྤྱོད་སོགས་ཡིད་བརྟན་མི་རུང་བར་མ་ཤེས་པས་དེ་དག་གི་དོན་དུ་སྡིག་པ་བྱས་པ་ལ་འགྱོད་པ་ནི། ད་སོ་སོ་གི་སྡིག་པ་བསགས་སྟངས་དེ་དེ་འདྲས་ཀྱིས་བསགས་ཡོད་རེད། གཉེན་ཟེར་བ་དེ་དེ་ནས་རང་ངེད་ཚོ་ཁ་སེན་ཟེར་ཡག་འདྲ་བོ། རི་ལེ་ཊིབ་ཟེར་ཡག་འདྲ་བོ། འདི་ཚོ་གི་ཆེད་དུ་ལ་སྡིག་པ་མང་པོ་ཅིག་བསགས་ཡོད་རེད་ཟེར་རང་ངེད་ཚོ། ལུས་ཀྱི་སོ་སོ་གི་ལུས་བདེ་སྐྱིད་ཡོང་ཡག་དང་ལུས་སྐྱིད་པོ་ཡོང་ཡག་དང་དེ་འདྲས་ཀྱི་ཆེད་དུ་སྡིག་པ་མང་པོ་བསགས་ཡོད་རེད་ཟེར་རོ། ལོངས་སྤྱོད་ཟེར་དུས་སོ་སོ་ད་དཔལ་འབྱོར་ཁང་པ་རེད། མོ་ཊ་རེད། དངུལ་རེད། དེ་ཚོ་གི་ཆེད་དུ་སྡིག་པ་མང་པོ་ཅིག་བསགས་ཡོད་རེད་ཟེར་རོ། ཡིད་བརྟན་མི་རུང་བར་མ་ཤེས་པས་ཟེར། ག་དུས་ཤི་འོང་སོ་སོ་གི་སྡིག་ཚོགས་མེད་པ་དང་ཧ་མ་གོ་བ་ཅིག་རོ། ཨ་ནི་སྡིག་པ་དེ་འདྲ་མང་པོ་ཅིག་བསགས་ཡོད་རེད། དེ་དག་གི་དོན་དུ་སྡིག་པ་བྱས་པ་ལ་ཨ་ནི་འགྱོད་པ་བྱེད་དགོས་རེད། བློ་འགྱོད་བྱེད་དགོས་རེད། རིག་རལ་བྱེད་དགོས་རེད་ཟེར་བ། ད་སྡིག་པ་བསགས་སྟངས་དེ་ལ་མ་འདྲ་བ་མང་པོ་ཅིག་ཡོད་རེད་ཟེར་བ་རེད་རོ། སྡིག་པ་བསགས་སྟངས་ལ་མང་པོ་ཡོད་རེད་བ། ད་སོ་སོ་གི་ང་ཚོ་སྡིག་པ་དཔེ་མང་པོ་བསགས་ཡོད་རེད་བ་ཡ། སོ་སོ་གི་ཆེད་དུ་ལ་སྡིག་པ་མང་པོ་བསགས་ཡོད་རེད། སོ་སོ་གི་སྤུན་ཀྱག་དང་ནང་མི་གི་ཆེད་དུ་ལ་གཞན་དག་ལ་རྒྱབ་འདྲེ་རྒྱག་ཡག་དང་འཁྲུག་པ་རྒྱག་ཡག་དང་། ད་ག་རེ་ཡིན་ན་ཡོང་བསྡད་ཡོད་རེད་བ་ཡ། ཅིག་དགའ་ཕྱོགས་ཉེ་ཕྱོགས་ཤེས་ནས་སྐྱོན་བཅུག་ཡག་མང་པོ་ཡོད། ཁོ་ཚོ་ཅིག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 ་རེད། མ་བས་རེད། ཁོ་ཚོ་ད་གཉིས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 ་རེད། ང་ཚོ་དེ་མང་ཆེ་ཤོས་མི་མང་ཆེ་ཤོས་ཀྱི་རོ། སྐད་ཆ་ག་ལབ་པ་ཡིན་ན་སོ་སོ་ཕྱོགས་གཏོགས་དེ། སོ་སོ་གི་སྤུན་ཀྱག་དང་སོ་སོ་གི་ཁ་སེན་འདྲ་བོ་ཡིན་པ་ཡིན་ན། མི་ཚང་ཕ་ཕྱོགས་གཉིས་མ་འཆམ་པ་ཆགས་པ་ཡིན་ན། སྐད་ཆ་ག་བཤད་ན་མ་བཤད་ན། 95%་དེ། མཐའ་མའི་ལྟ་རྒྱུ་སོ་སོའི་ཕྱོགས་གཏོགས་དེ་ལ་ནོར་འཁྲུལ་ཅིག་ཡོད་མ་རེད། ག་རེ་ཟེར་ན། ང་ཚོ་དཔེ་ཡག་པོ་བྱས་ཡོད། ད་ང་ཚོ་སྤུན་ཀྱག་དཔེ་ཡག་པོ་བྱས་ཡོད། ཡིན་ན་ཕ་ཕྱོགས་དེ་ཁྱོན་ནས་བསམ་ཤེས་ཡོད་མ་རེད། བྱེད་སྟངས་ཁོ་རང་ཡོད་མ་རེད། ཅིག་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 རེད། ཉིན་སྐད་ཆ་ག་ཚོད་བཤད་ན་མ་བཤད་ན་སོ་སོའི་ཕྱོགས་གཏོགས་དེ་འདྲ་ཡོད་མ་རེད་ཟེར་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད། ད་མི་ཁ་ཤས་ཁ་ཤས་ཡོད་རོ། ད་ང་ཚོ་ཕྱོགས་ཀྱི་ནོར་འཁྲུལ་ད་བྱས་ཡོད་རེད་ད་ཟེར་ཡག་ནོ་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་པ་ལ། ད་ནོར་འཁྲུལ་བྱས་ཡོད་རེད་ཟེར་མཁན་དཔེ་མི་སྲིད་པའི་ཉུང་ཉུང་རེད་རོ། ཨ་ནི་ཁོང་ཚོ་ང་ཚོ་དཔེ་ཡག་པོ་བྱས་ཡོད་རེད་ད། ང་ཚོ་སྤུན་ཀྱག་དཔེ་ཡག་པོ་བྱས་ཡོད་རེད་ད། ང་ཚོ་གི་པ་ཕ་ཨ་མ་དེ་ཚོ་དཔེ་ཡག་པོ་བྱས་ཡོད། ཡིན་ན་ཁོང་ཚོ་ཚོར་བ་ཁོ་རང་མི་འདུག་བརྗེད་ཚར་འདུག་གང་ག་བརྗེད་ཡོད་ན་འདྲ་མེད་ན་འདྲ། དེ་ཡིན་པ་ཡིན་ཙང་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཕྱོགས་གཉིས་ཀྱི་སྐད་ཆ་ཉན་དགོས་རེད་ཟེར་ལབ་བསྡད་འདུག་འོ་དེ་སོགས་འདྲ་རེད། ཨ་ནི་ལུས་ཀྱི་ཆེད་དུ་སོ་སོ་གི་ལུས་བདེ་སྐྱིད་ཡོང་བ་ཆེད་དུ་སྡིག་པ་མང་པོ་བསགས་ཡོད་རེད། དཔལ་འབྱོར་གྱི་ཆེད་དུ་སྡིག་པ་མང་པོ་བསགས་ཡོད་རེད། དེ་ཚོ་ཐམས་ཅད་ཨ་ནི། ད་དེ་རེད་བ། ཐམས་ཅད་འཁོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས་ཟེར་ལབ་རོ། ཐམས་ཅད་བོར་ཏེ་ཟེར་དུས་གཡུག་ཟེར་ལབ་རོ། གང་ག་གཡུག་ནས་འགྲོ་དགོས་རེད། བོར་ཟེར་བ་དེ་ང་ཚོ་བོར་བརླག་ཅིག་ཟེར་ལབ་རོ། ཅ་ལག་བརླག་ཟེར་ལབ་རོ། བོར་ཟེར་དུས་ཅ་ལག་བརླག་པ་དེ་ལ་བོར་བརླག་ཟེར་ལབ་རོ། བོར་ཏེ་ཆ་དགོས་པས་ཟེར་དུས་ཆ་ཟེར་བ་དེ་འགྲོ་དགོས་པ་ཟེར་ལབ་ཟེར། ཆི་ཟེར་དེ་འདྲའི་ལབ་རོ། ལུང་པ་ཁ་ཤས་ཀྱི་སྐད་ལ་ཁོ་ཆི་ཤག་ཁོ་འགྲོ་འདུག་སང་ཉིན་ཆི་འདུག་ཟེར་ཡག་འདྲ་བོ་ལབ་རེད། དེ་ཡིན་ས་རེད། ཨ་ནི་སོ་སོ་གི་སྤུན་ཀྱག་ཡིན་ན་རེད། སོ་སོ་གི་རྒྱུ་དཔལ་འབྱོར་ཡིན་ན་གང་ག་བཞག་ནས་འགྲོ་དགོས་རེད་ཟེར་རོ། འགྲོ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། སྡིག་པ་བཟོ་བའི་སྐབས་སུ་དེའི་གནས་སྟངས་དེ་མགོ་ཚོས་ཡོད་མ་རེད་ཟེར་རོ། སོ་སོ་གི་རྟག་པ་དེ་སྔར་མེད་བར་དུ་དེ་ཡག་གི་ཐོག་ནས་ཨ་ནི་སྡིག་པ་མང་པོ་ཅིག་བསགས་བསྡད་ཡོད་རེད། བདག་གིས་ཟེར་དུས་ང་ལ་འོ་ར། དེ་ལྟར་མ་ཤེས་པས། ག་རེ་ཤེས་ཡོད་མ་རེད་ཟེར་ན། ཤི་བའི་སྐབས་སུ་གང་ག་བཞག་ནས་འགྲོ་དགོས་རེད་བ། དེ་འགྲོ་དགོས་པ་དེ་ངས་ཧ་མ་གོ་བས། པས་ཟེར་བ་དེ་རྒྱུ་མཚན་རེད་བ། That's why ཟེར་ཡག་ཡོད། མཛའ་དང་མི་མཛའི་དོན་གྱི་ཕྱིར། མཛའ་ཟེར་བ་དེ་ང་ཚོ་མཛའ་བོ་ཟེར་ལབ་འོང་དུས་སོ་སོ་གི་བརྩེ་བ། སོ་སོ་གི་བརྩེ་བ་ཡོད་ས། སོ་སོ་གི་ད་ཀྱི་ཐག་ཉེ་བོ་རེད་བ། སོ་སོ་གི་སེམས་ཐག་ཉེ་བོ། སོ་སོ་གི་དགའ་ས་དེ་ལ་མཛའ་ཟེར་ལབ་རོ། མཛའ་ཟེར་ལབ་རོ། ཨ་ནི་མི་མཛའི་དོན་གྱི་ཕྱིར། མཛའ་བོ་མེད་པ་ཟེར་ལབ་འོང་དུས་སོ་སོ་དེ་ལ་མི་དགའ་བའི་མི་དང་། ཨ་ནི་དགའ་བའི་གི་ཆེད་དང་མི་དགའ་བའི་ཆེད་དུ། མི་དགའ་བའི་གི་ཆེད་དུ་གནོད་པ་མང་པོ་ཅིག་ཡོད་རེད། མི་ཁ་ཤས་སོ་སོ་མ་དགའ་བ་རྒྱུ་མཚན་ལ་བརྟེན་ནས་དེ་ལ་གནོད་པ་ཅིག་ཡོད་རེད། སོ་སོ་དགའ་བ་ཅིག་རྒྱུ་མཚན་དུ་བཟུང་ནས་དེའི་ཆེད་དུ་གཞན་ལ་གནོད་པ་བྱེད་ཡག་དང་སྡིག་པ་བསགས་ཡག་མང་པོ་ཅིག་བྱས་ཡོད་རེད་རོ། མཛའ་དང་མི་མཛའི་དོན་གྱི་ཕྱིར་ཟེར་དུས་དེའི་ཆེད་དུ་སྡིག་པ་རྣམ་པ་སྣ་ཚོགས་བྱས། དགོངས་དག་ད་མཛའ་དང་མི་མཛའ་ལབ་ན་ད་ལྟ་ཡང་འཆམ་དང་མ་འཆམ་ལ་འགྲིག་གི་ཡོད་རེད་བ། མ་རེད། སོ་སོ་གི་དགའ་བོ་དང་དགའ་བོ་ཡིན་པ་དང་སོ་སོ་མ་དགའ་མཁན་ཡིན་པ། ད་སོ་སོ་གི་སྤུན་ཀྱག་དང་སོ་སོ་ཕ་མ་དེ་ཚོ་མཛའ་ཟེར་ལབ་རེད། ཨ་ནི། ཨ་ནི་སོ་སོ་གི་དགྲ་དང་ཨེ་ནི་མི་དང་སོ་སོ་གི་མ་དགའ་བའི་ཕྱོགས་དེ་ཚོ་མི་མཛའ་བ་ལབ་རེད། ལགས་སོ། དེ་གི་ཆེད་དུ་ཟེར་ལབ། སྡིག་པ་རྣམ་པ་སྣ་ཚོགས་བྱས། སྡིག་པ་རྣམ་པ་སྣ། ཁྱོད་ཚོ་དྲི་བ་འདུག་པ་ཡིན་ན། དོན་དག་ལ་དྲི་བ་འདུག་ན་འདྲ། ཚིག་ལ་དྲི་བ་འདུག་ན་འདྲ། ག་རེ་འདུག་ན་དྲི་བ་གཏོང་ན་ཡག་པོ་ཡོད་རེད་རོ། ཡང་དོན་གྱི་ཕྱིར་ལབ་ཡ་དེ་སྡིག་པ་བསགས་ཡ་དེ་ཚིག་གོ་རེད། ཨོ། འདི་ཡོད། དབྱིན་ཇི་སྐད་ནང་ལ་for ཟེར་ཡ་ཅོ། དེའི་ཆེད་དུ་ཟེར་ཡ་ཅོ། དེའི་ཆེད་དུ། དེའི་ཆེད་དུ་ཟེར་ཡ་ཅོ་དེ་རེད། ཨ་ལས་ད་དེ་ཚོ་ང་། I do something for them ཟེར་ཡ་ཅོ། For him ཟེར་ཡ་ཅོ་འོ་དེ་རེད། ཨ་ནི་དཔེ་དེ་ཅོ་ལ། དགེ་བཤེས་ལགས། ད་དེ་མ་རེད། མཛའ་དང་མི་མཛའི་དོན་གྱི་ཕྱིར་ཟེར་དུས། ད་རང་གི་མཛའ་ཟེར་ན་རང་གི་སྤུན་སྤུན་ཀྱག་དགའ་པོ་ཉེ་པོ། ཨ་ནི་མི་མཛའ་ཟེར་ན་ད་རང་གི་ཕ་མ་གི་མི་གཞན་སེམས་ཅན་གཞན་དེ་ཡང་མ་དགའ་བས། ཨ་ནི་སོ་སོ་གི་ད་སྤུན་ཀྱག་དང་ཕ་མ་སྤུན་ཀྱག་གི་དོན་དུ་ཡང་ཨ་ནི་སྡིག་པ་མང་པོ་བསགས་ཀྱི་ཡོད་རེད་ཟེར། འདི་རེད་བ། མཛའ་ཟེར་དུས་སོ་སོ་གི་སྤུན་སྤུན་ཀྱག་དང་ཕ་མ་དང་རི་ལེ་ཊིབ་དང་ཁ་ཛིན་དེ་ཚོ་བྱེད། མི་མཛའ་བ་ཟེར་ལབ་འོང་དུས་སོ་སོ་ཨེ་ནི་མི། གཞན་དག་མ་དགའ་ས་དེ་ཚོ། མ་དགའ་ས་དེ་ཚོ། དགའ་ས་དང་མི་དགའ་ས་ལབ་རོ། ང་ཁོང་ཚོ་ལ་དགའ་བོ་ཁོ་རང་མེད་ཟེར་ལབ་རོ། ད་འདི་སྡིག་པ་མང་ཆེ་སོ་སོ་གི་དགའ་ས་ངོས་ནས་སྡིག་པ་བསགས་ཀྱི་ཡོད་རེད་བ། བརྩེ་བ་ཆེ། ད་དེ་རོ། དཔེར་ན་དེ་འདྲ་རོ། ང་ཚོ་གི་སྤུན་ཀྱག་གི་ཆེད་དུ། སྣ་ཚོགས་རྣམ་པ་སྣ་ཚོགས། རྫུན་མ་ལབ་ཡོད་རེད། རྐུན་མ་རྒྱག་ཡོད་རེད། མ་བི་བཤད་ཡོད་རེད། སོ་སོ་སྤུན་ཀྱག་ཆེད་དུ་རོ། ཨ་ནི་ག་རེ་ཟེར་ན། ཕ་ཇོ་མི་དེ་ལ་སོ་སོ་སྤུན་ཀྱག་ཁེ་བཟང་རག་ཡག་གི་ཆེད་དུ་མི་གཉིས་འདྲ་བོ་སོ་སོ་སྤུན་ཀྱག་དང་མི་གཞན་དག་གཉིས་རྒྱབ་འདྲེ་འདྲ་བོ་ཐུག་སོང་ན་ཁྱོད་རང་མིག་མཐོང་ཡོད་ན། སུས་ནོར་འཁྲུལ་བྱས་སོང་ཟེར་བ་ཡིན་ན། སྤུན་ཀྱག་གིས་ནོར་འཁྲུལ་བྱས་ཡོད་ན་ཡང་མི་གཞན་དག་དེས་ནོར་འཁྲུལ་བྱས་ཟེར་ལབ་ཡོད་རེད་ཁྱོད་རང་གིས། ཨ་ནི་ཁྱོད་རང་གི་མ་དགའ་ས་མི་དགྲ་ཅིག་དང་མི་གཞན་དག་ཅིག་གཉིས་ཁ་རྩོད་ཤོར་འཁྲུག་པ་ཤོར་བསྡད་པ་ཡོད་ན་སུས་ནོར་འཁྲུལ་བྱས་ཟེར་ལབ་པ་ཡིན་ན། ཁྱོད་རང་མ་དགའ་ས་མི་དེ་གིས་ནོར་འཁྲུལ་བྱས་ཟེར་ལབ་ཡོད་རེད། ཁྱོད་རང་དགྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཨ་ལས། འོ་དེ་ལ་བརྟེན་ནས་མཛའ་དང་མི་མཛའི་དོན་གྱི་ཕྱིར་ཟེར་ལབ་འོང་། ཁོ་རང་ཚོ་དོན་དག་ལ་སྡིག་པ་མང་པོ་བསགས་ཡོད་རེད། དེའི་དོན་ལ་སྡིག་པ་སྣ་ཚོགས་བསགས་ཀྱི་ཡོད་རེད། ཨོ་ཡ་ད། དེ་ནས་མར་ཕེབས་ཏེ་ཅིག་ཀློག་ཤོག། གཉེན་དང་ལོངས་སྤྱོད་སོགས་དང་ལྷན་ཅིག། ལྷན་རེད་ལ་ང་ནི་ཡག་པོ་མི་ཤེས་པ་ག་རེ། ལ་ལ་ཏ་ལྷ་ན་ལྷན་རེད། ལ་ཏ་ཏ་ཏ་ན་ཏན་རེད། ལྷན་ལྷན་ལ་ལ་ཏ་ལྷ་ན་ལྷན་ལྷན་ཅིག་སྐྱེས་པའི་ཤ་རུས་སོགས་ཐམས་ཅད་བོར་ཏེ་རང་ཉིད་གཅིག་པུ་ཕ་རོལ་ཏུ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་བར་བསྲུང་བ་དང་མི་མཛའ་བར་གཞོམ་པའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས་པའི་འགྱོད་པའོ། དེ་དག་གི་དོན་དུ་སྡིག་པ་བྱ་བར་མི་རིགས་ཏེ། འོ་ཡ། ཁྱོད་ཚོ་དེ། དགེ་བཤེས་ལགས། བོར་ཏེ་ལབ་ན་ག་རེ་ལ། ལ། བོར་ཏེ་ལབ་ན་ག་ལ་རེད། ཐམས་ཅད་དོར་ཏེ། བཞག་ནས། དོར་ཏེ་ཟེར་དུས་གཡུག་ལབ་པ་རེད། བཞག་ནས་འགྲོ་ཡ། ལེབ་ཟེར་ཡ་ཅོ་ང་ཚོ་གང་ག་གཡུག་ནས་འགྲོ་ཡ་ཅོ་ལེབ་ཟེར་ཡ་ཅོ། འོ་དེ་ལ། གང་ག་གཡུག་ནས་འགྲོ་དགོས་རེད་ཟེར་བ། འདི་འདྲ་ཅིག་རེད་འདུག། ཚིག་དེ་ལ་ད་ཚིག་འགྲེལ་ཞེ་དྲག་དགོས་ཀྱི་མི་འདུག་གོང་དེ་ནས་འགྲོ་ས་སོང་ངེད་ཚོ། མཛའ་བ་བཟུང་བ་ཟེར་དུས་སྲུང་སྐྱོབ་བྱེད་པ་རོ། ག་ངེད་ཚོ་པྲོ་ཊེཀ་ལབ་རོ། ཨ་ནི་མི་མཛའ་བ་ཞུམ་པ་ཟེར་དུས་ཌི་སི་ཊྲོའི་ལབ་རོ། ཞུམ་ཟེར་བ་དེ། ཆེད་དུ་སྡིག་པ་རྣམ་པ་སྣ་ཚོགས་བྱེད་པ་འགྱོད་པ་ཟེར་དུས་རིག་རེཊ་ལབ་རོ། དེ་དག་གི་ཐོག་ཏུ་སྡིག་པ་བྱ་བ་མི་རིགས་ཏེ། སྡིག་པ་བྱེད་ཡ་ཡོད་མ་རེད་ཟེར་རོ། དེ་བྱེད། ད་དེ་འོག་དེ་ནས་ལས་རོ། ག་རེ་འདུག་ཟེར་ན། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། བསམ་བློ་དེ་གཏོང་དགོས་རེད་ཟེར་བ། ད་ཁྱོད་རང་ཕར་ཕྱོགས་ཀྱི་མི་མཛའ་ས་སོ་སོ་གི་མི་དགའ་བ་དེ་ཚོ་ལ་གནོད་པ་སྐྱེལ་ཡ་དང་། སོ་སོ་གི་དགའ་ས་དེ་ཚོ་ལ་སྲུང་སྐྱོབ། ག་རེ་ཟེར་ན་སྲུང་མ་པྲོ་ཊེཀ་བྱེད་ཡ་ད། ཨེ་འདྲ་བྱེད་དགོས་ཡ་གང་ཡོད་མ་རེད་ཟེར་བ། གང་ག་འགྲོ་ཡ་རེད། ཆ་ཚང་དེ་ལ་མེད་པ་ཆགས་འགྲོ་གི་རེད་ཟེར་བ། ཤི་འགྲོ་གི་རེད། གང་ག་ཏན་ཏན་གང་ཡོད་མ་རེད། གང་ག་འགྲོ་ཡ་རེད། ཁྱོད་རང་འཆི་བ་མི་རྟག་པའི་གི་བསམ་བློ་ཀོ་འཆི་བ་མི་རྟག་པའི་སྐོར་ལ་བསམ་བློ་ཅིག་གཏོང་བ་ཡིན་ན་མཛའ་དང་མི་མཛའ་གི་ཞེ་པོ་ཞེ་པོ་རྩོད་པ་རྒྱག་ཡ་ལྷག་ཡོད་མ་རེད། ང་ཚོ་གང་ག་སྔ་ཕྱི་མ་གཏོགས་འགྲོ་ཡ་རེད། གཅིག་གཅིག་གི་གནོད་པ་སྐྱེལ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་ཡ་ཅིག་རེད་དོ། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་ཟེར་དུས་མེད་ཟེར་དུས། ཨ་ནི་ཤི་འགྲོ་གི་རེད་ལབ་རོ། བརླག་འགྲོ་གི་རེད། ད་ལྟ་ཡོད་བཞིན་དུ་རྗེས་མ་མེད་པ་ཆགས་འགྲོ། ཨ་ནི་མཛའ་བ་རྣམས་ཀྱང་མེད་པར་འགྱུར། མཛའ་བ་དེ་ཡང་མེད་པ་ཆགས་འགྲོ་གི་རེད། གཅིག་པ་རེད་ཟེར་བ། བདག་ཀྱང་མེད་པར་འགྱུར་བ་སྟེ། ཁྱོད་རང་ཡང་མེད་པ་ཆགས་འགྲོ་གི་རེད་ཟེར་བ། བདག་ཀྱང་མེད་པར་འགྱུར་བ། དེ་བཞིན་ཐམས་ཅད་མེད་པར་འགྱུར་ཟེར་བ། གང་ག་དེ་ལ། འཇིག་རྟེན་འདི་ལ་གྲུབ་བསྡད་ཆོག་གང་ག་དེ་ལ། ཨ་ནི་ང་ཚོ་རོ་ད་ལོ་100་ཟེར་གྱིན་ནས། 100་ཟེར་གོ་གི་མ་རེད། ད་ང་ཚོ་ལོ། ད་ལྟ་ང་ཚོ་འཛོམས་བསྡད་ཆོག་བྱས་པ་ཡིན་ན། ད་ལོ་60 70་ནང་ལ་གཅིག་ལྷག་མ་རེད་བ། གང་ག་འགྲོ་བཞག་རེད་བ། ད་ལོ་100་དེ་འགས་ཀྱི་ཡིན་པ་ཡིན་ན། ཨ་ནི། ད་གང་ག་དེ་ལ་ཕལ་ཆེར་འགྲོ་ས་རེད། དེ་འདྲ་གི་ལོ་70་ཙམ་ནང་ལོགས་ལ་ང་ཚོ་གཅིག་ལྷག་ཡོད་མ་རེད། འཛམ་བུ་གླིང་འདི་ལ་གཅིག་ལྷག་ཡོད་མ་རེད། ང་ཚོ་དེ་འདྲའི་གི་བསམ་བློ་གཏོང་བ་ཡིན་ན། ཞེ་པོ་ཞེ་པོ་ཅིག་ཕན་ཚུན་བཙུགས་ནས་ཞེ་པོ་ཞེ་པོ་ཅིག་ལྷག་ཏུ་ད་ལྟོ་གི་ནང་མི་དང་ད་ཅིག་སོ་སོ་གི་ཉེ་ཚན་དང་འདི་ཚོ་ལ་ཏོག་ཙམ་ཞེ་པོ་ཞེ་པོ་བཙུགས་འགྲོ་ཡ་ཞེ་པོ་ཞེ་པོ་ལྷག་ཡོད་མ་རེད། ད་ག་རེ་ཟེར་ན་ད་ལྟོ་ལོ་ཡར་སེ་ཡར་སེ་སླེབས་ཚར་བ་ཡིན་ན། ད་འགྲོ་དགོས་འགྲོ་དགོས་ར། ང་ཚོ་ཞེ་པོ་ཞེ་པོ་མཉམ་དུ་བསྡད་ཡག་ཅིག་ད་ཞེ་པོ་ཞེ་པོ་རག་མ་རེད་བ། ཨ་ནི་དེ་བྱེད་དུས་བཙུགས་རྒྱབ་ཞེ་པོ་ཞེ་པོ་ཅིག་བསམ་ཚུལ་མེད་པ་ཅིག་བྱས་བསྡད་ན་དེ་འདྲ་དེ་འདྲ་ཅིག་རེད་རོ། འོ་དེ་བསམ་བློ་གཏོང་དགོས་རེད་ལབ། ལགས་སོ། ད་དེ་འོ་དེ་ཅིག་བསྟན་འཛིན་སྒྲོལ་མ་ཀློག་ཤོག། ཟེར་གྱི་ཤི་ལ། མི་མཛའ་བ་རྣམས་ཀྱང་དེ་མ་ཐག་མེད་པར་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར་ལ། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་དུ་གཉེན་དང་ལོངས་སྤྱོད་སོགས་ཐམས་ཅད་མེད་པར་འགྱུར་བས། ཡིད་བརྟན་ཅུང་ཟད་ཀྱང་མི་རུང་བས། དེ་དག་གི་ཆེད་དུ་ཆགས་སྡང་གི་སྡིག་པ་བྱས་པ་བརྗོད་པའོ། འོ་དེ་རེད། ཐུགས་རྗེ་ཆེ་གནང་། ད་ལྟ་འདི་ཡི་གེ་ཀློག་ཐོག་སོ། ཡི་གེ་ཀློག་ཐོག་དེ་གཙང་མ་ཅིག་ཀློག་ཐུབ་པ་ཡིན་ན་གོ་བ་ཞེ་པོ་སྤྲད་ཀྱི་རེད། ཡི་གེ་གི་ཀློག་ཐོག་བསྟན་འཛིན་སྒྲོལ་མས་ཀྱི་ཡི་གེ་ཀློག་ཐོག་དེ་ཡག་པོ་ཀློག་འདུག། ག་འདྲ་རེད་ཟེར་བ་ཡིན་ན། བོད་པའི་ཡི་གེ་དེ་ཀློག་དུས་ནང་དང་ད་དེ་མིང་ཚིག་དང་ཨ་ནི་འོ། དེ་གཉིས་ལས་ཚིག་གཉིས་དེ་མཉམ་དུ་སྦྱར་ནས་ཁྱོན་ནས་ཀློག་ཡ་ཡོད་མ་རེད། དེ་མཉམ་དུ་སྦྱར་ནས་ཀློག་པ་ཡིན་ན་ཨ་ནི་གོ་བ་སྤྲད་དཔེ་ཁག་པོ་ཆགས་རེད་རོ། ནང་དང་ཨ་ནི་ཝརབ་གཉིས། དབྱིན་ཇི་སྐད་ཡིན་ན་ཝརབ་དང་ནའུན་ལབ་རོ། ཨ་ནི་བོད་པའི་སྐད་ཡིན་ན་མིང་ཚིག་དང་ལས་ཚིག་ལབ་རོ། དེ་གཉིས་ཁྱད་པར་ངེས་པར་དུ་ཕྱེ་དགོས་རེད། དེ་གཉིས་ཁྱད་པར་ངེས་པར་དུ་ཕྱེ་མ་ཐུབ་ན། དེའི་སྐོར་ལ་དེ་ལ་ང་ཚོ་དབྱིན་ཇི་སྐད་ཡིན་ན་པི་རི་པོ་ཛི་ཤན་ཟེར་ཡ་ཅིག་ལབ་རོ། བོད་པའི་སྐད་ནང་ལོགས་ལ་ཨ་ནི་ཕྲད་ཟེར་བ་ཅིག་ལབ་དོ། དེ་ཡི་གེ་མིང་གཉིས་ཁ་ཁ་ཕྱེ་དགོས་རེད། ད་དེ་ཕྱེ་བ་ཡིན་ན་དཔེ་གཙང་མ་ཆགས་རེད། ཨེ་འདྲས་ཀྱི་དོ་ད་ལྟ། མི་མཛའ་བ་རྣམས། མི་མཛའ་བ་རྣམས་ཟེར་དུས་ད་ཁོ་ནའུན་ཅིག་ཆགས་ཡོད་ར། དེ་གང་ག་མཉམ་དུ་སྦྱར་ན་ཀློག་ཆོག་རེད། མི་མཛའ་བ་རྣམས་ཀྱང་ཟེར་བ་དེ་པི་རི་པོ་ཛི་ཤན་ཅིག་ཆགས་ཡོད་ར། དེ་ལ་ཏོག་ཙམ་བཀག་དགོས་ཡོད་རེད། དེ་མ་ཐག་མེད་པར་ཟེར། པར་ཟེར་བ་དེ་པི་རི་པོ་ཛི་ཤན་ཆགས་ཡོད་རེད། ལ་དོག་གི་ཕྲད། འགྱུར་ཞིང་ཟེར་འདི་འདྲ་ལ་འོང་དུས་འགྱུར་ཟེར་བ་དེ་ལས་ཚིག་ཆགས་ཡོད་རེད་རོ། འགྱུར་ཟེར་བ་དེ་ཨ་ནི་མིང་ཚིག་དང་ལས་ཚིག་གཉིས་མཉམ་དུ་གྱུར་ན་ཨ་ནི་པར་འགྱུར་ཞིང་ཟེར་ལབ་པ་ཡིན་ན་ཀློག་བདེ་བོ་ཆགས་མ་རེད། མེད་པར་འགྱུར་ཞིང་ལབ་ན་ཨ་ནི་གཙང་མ་དཔེ་ཆགས་རེད། ཁོ་ཝརབ་དེ་ལོགས་ཀ་འདྲ་བོ་ཆགས་འདུག། མཛའ་བ་རྣམས་ཀྱང་མེད་པར་འགྱུར་ལ། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་དུ་གཉེན་དང་ ལོངས་སྤྱོད་སོགས་ཐམས་ཅད་མེད་པར་འགྱུར་བས། ཡིད་བརྟན་ཅུང་ཟད་ཀྱང་མི་རུང་བས། འོ་དེ་འདྲའི་བྱས་པ་ཡིན་ན་གཙང་མ་དཔེ་ཆགས་རེད། དེ་པི་རི་པོ་ཛི་ཤན་དང་དེའི་རིགས་དེ་ཚོ་ཏོག་ཙམ་དེ་འགྲོ་མེད་ད་ན་དཔེ་ཡག་པོ་ལོག་ཁྱད་པར་འདྲ་བོ་བྱས་ཀྱི་ད་ངས་དེ་འོ་དེ་ཡིན་ད། ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་བ། ང་ཚོ་མགྱོགས་པོ་ཚར་གི་མ་རེད། གོང་སོང་བ་དེ་ཨ་ནི་ཤེས་པ་ཡིན་ན་འོག་ལས་ཨ་ནི་མགྱོགས་པོ་ཤེས་འགྲོ་གི་རེད་རོ། ཨ་ནི་གོང་ཚར་བ་དེ་མ་ཤེས་ན་ཨ་ནི་མང་པོ་སོང་མ་སོང་གང་ཡང་ཡོད་མ་རེད། གྲངས་ཀ་བཟོ་ཡག་འདྲ་མ་གཏོགས་སྤྱོད་འཇུག་ཚར་གཅིག་གཅིག་སོང་ཡིན། གཉིས་གཉིས་སོང་ཡིན། ལེའུ་དང་པོ་སོང་ཡིན། གཉིས་པ་སོང་ཡིན། ད་ག་རེ་ལབ་སོང་ལབ་དུས་ད་གང་ཞིག་གང་ཡང་གོ་མི་འདུག་ཟེར་ཡག་འདྲ་བོ་ཆགས་སོང་ན་ཆོས་ཞེ་དྲག་ཡོད་མ་རེད། གཉིས་པ། འཆི་བའི་གི་ཚེ། དྲན་པའི་ཡུལ་ཙམ་དུ་འགྱུར་བའི་གི་དཔེ་ནི་ཟེར་བ། ད་ཤི་ཚར་བ་ཡིན་ན། དགྲ་ཡིན་ན་རེད། གཉེན་ཡིན་ན་རེད། ཁ་སང་ཡིན་ན་རེད། ཨ་ནི་ཅིག་སེམས་ནང་ལ་ཅིག་ག་རེ་ཟེར་ན་གཉིད་ལམ་སོགས་འདྲ་མ་གཏོགས་ལྷག་མ་རེད་ཟེར་གི་ཁུ་ཆི་རེད་བ། ད་ལྟ་སོ་སོ་གི་དགྲ་དང་གཉེན་དང་ང་ཟེར་སུ་ང་ཟེར་བ་དཔེ་རྩ་ཆེན་པོ་ཅིག་བཟུང་ཅིག་གཞན་ཟེར་བ་དེ་དཔེ་སྡོང་པོ་འདྲ་བོ་ཅིག་སེམས་ཅིག་ཨེ་འདྲ་ཅིག་ཞེ་པོ་བྱེད་ཀྱི་རེད་དེ། ཤི་བའི་གི་ཉིན་མོ་ལ་ཤི་ཚར་ནས་ཨ་ནི་ཅིག་དྲན་པའི་ཡུལ་ཟེར་དུས་སེམས་ནང་ལོགས་ལ་ད་དེ་རེད་བ། ང་ཚོ་ཨི་མེ་ཇིན་འདྲ་བོ་ཅིག་དེ་འདྲ་ཅིག་མ་གཏོགས་ལྷག་མ་རེད། དྲན་པའི་ཡུལ་ཟེར་དུས་ཨི་མེ་ཇིན་འདྲ་བོ་ཅིག་མ་གཏོགས་ལྷག་མ་རེད་ཟེར་བ། ཨི་མེ་ཇི་ནེ་ཤན་འདྲ་བོ་ཅིག་མ་གཏོགས་ལྷག་མ་རེད། སེམས་ནང་ལ་ཅིག་ཤར་བསྡད་པ་ཙམ་མ་གཏོགས་དངོས་གནས་ཁེ་ཁུ་ཡོད་མ་རེད་ཟེར་བ། ད་དཔེ་འདི་འདྲ་སྦྱར་དོ། རྨི་ལམ་ཉམས་སུ་མྱོང་བ་ཞིག་དངོས་པོ་གང་དང་གང་སྐྱེས་པ། དེ་ལྟར་དྲན་པའི་ཡུལ་དུ་འགྱུར། འདས་པ་ཐམས་ཅད་མཐོང་མི་འགྱུར། ཟེར་བ་རེད་དོ། རྨི་ལམ་ནང་བཞིན་ཆགས་འགྲོ་གི་རེད་ཟེར་བ། ཨ་ནི་འདས་ཚར་ནས། རྨི་ལམ་ཉམས་སུ་མྱོང་བ་ཅིག་ཟེར་ལབ་འོང་དུས་རྨི་ལམ་ཉམས་སུ་མྱོང་ཟེར་དུས་ད་ལབ་པ་རོ། ངེད་ཚོ་རྨི་ལམ་ཅིག་རྨིས་ན་རོ། ཨ་ནི་ཅིག་རྨི་ལམ་སྡུག་ཅག་ཞེད་སྣང་ཚ་བོ་ཞེ་པོ་ཅིག་དཔེ་སོ་སོ་ཤི་འགྲོ་བ་འདྲ་བོ། གདོན་འདྲེ་གིས་ཅིག་ཟ་འགྲོ་བ་འདྲ་བོ། ཅིག་ག་རེ་ཡིན་ན་ཞེད་སྣང་ཚ་བོ་དེ་འདྲ་མི་ཤི་བསྡད་ཀྱང་འདྲ་བོ་གཉིད་ལམ་གཏོང་འདུག་གཉིད་ལམ་ཅིག་སད་ཡོང་གཉིད་ཅིག་སད་ཡོང་དུས། ཁོ་དྲན་པའི་ཡུལ་ལ་ཨེ་འདྲ་ཅིག་རྨིས་སོང་བསམ་པ་མ་གཏོགས་པ་ལ་ཁོ་ལ་དཀའ་ངལ་གང་ཡང་ཡོད་མ་རེད། རྨི་ལམ་སྡུག་ཅག་ག་ཚོད་གཏོང་བ་ཡིན་ན་རོ། ཡང་རྨི་ལམ་སྐྱིད་པོ་དེ་འདྲ་གཏོང་ཅིག་ནམ་མཁའ་ལ་འཕུར་བསྡད་ཀྱང་འདྲ་བོ་འདྲ། ད་སོ་སོ་ཅིག་འགྲོ་བསམ་དེ་ས་ཆ་ག་བ་ཡིན་ན་ད་དེ་བ་ལ་སླེབས་བསྡད་ཀྱང་འདྲ་བོ་འདྲ། ད་ཅིག་སོ་སོ་གི་དམིགས་ཡུལ་ག་རེ་འགྲུབ་བསམ་དེ་བ་དེ་ཆ་ཚང་འགྲུབ་བསྡད་ཀྱང་འདྲ་བོ་འདྲ། ད་ཡིད་མ་ཆེས་ཅིག་འདྲ་བོ་དེ་ག་འདྲ་ཡིན་ན་བསམ་བསམ་གཉིད་ལམ་གཏོང་ན་གཉིད་སད་དུས་ག་གེ་ཅིག་ཡོད་མ་རེད་བ། རོ། ཉམས་སུ་མྱོང་ཟེར་ན་ཨེགས་པི་རི་ཡན་སི་ལབ་རོ། རྨི་ལམ་ནང་ལ་ཨ་ནི་ཌི་རིམ་ནང་ལ་ཨེགས་པི་རི་ཡན་སི་འདྲ་བོ་ཅིག་མ་གཏོགས་གང་ཡང་ཡོད་མ་རེད། རྨི་ལམ་ཉམས་སུ་མྱོང་བ་ཞིག་དེ་མ་གཏོགས་ཡོད་མ་རེད། ཤི་ཚར་ནས་དེ་རྨི་ལམ་ནང་གི་ཨ་ནི་ཨེགས་པི་རི་ཡན་སི་འདྲ་བོ་ཆགས་ཡོད་རེད། དངོས་པོ་གང་དང་གང་སྐྱེས་པ་ཟེར་ལ། དངོས་པོ་ཟེར་བ་དེ་ཐིང་ཟེར་ཡ་ཐོར་བ་ད་ག་རེ་ཡིན་ན་ཡིན་ཆོག་རེད་ཟེར་བ། ང་ཚོ་ག་རེ་ཡིན་ན་ཡིན་ཆོག་རེད། ཐིང་ཟེར་བ་དེ་ག་ཡིན་ན་ཡིན་ཆོག་རོ། དངོས་པོ་ཟེར་ལ་འོང་དུས་ཨ་ནི་འདི་རོ། སོ་སོ་གི་ཅིག་ཞེ་པོ་ཅིག་ཚེ་འདི་ལ་སྐྱིད་པོ་ཞེ་པོ་ཅིག་གཏོང་། ཨ་ནི་ཅིག་ཁང་པ་རྫིག་པོ་ཞེ་པོ་ཅིག་ནང་བསྡད་པ་ཡིན་ན་འདྲ། མོ་ཊ་ཡག་པོ་ཞེ་པོ་ཅིག་ཉོས་ནས་བསྡད་པ་ཡིན་ན་འདྲ། དེ་ཅིག་ག་རེ་ག་རེ་དང་ག་རེ་ལོངས་ཀྱི་ཡང་ཅིག་འདྲེས་ཙང་འདྲེས་ཙང་མི་ཚེ་དེ་ལ་ཞེ་པོ་ཞེ་པོ་ཅིག་མེད་ནས་སྐྱིད་ཟེར་བ་དེ་ཡུ་སི་ལབ་རོ། བེད་སྤྱོད་གཏོང་བ། ག་རེ་དང་ག་རེ་བེད་སྤྱོད་གཏོང་བ་ཡིན་ན། ད་གང་ལྟར་ག་རེ་དང་ག་རེ་དང་བེད་སྤྱོད་གཏོང་བ་ཡིན་ན། དེ་ལྟར་དྲན་པའི་ཡུལ་དུ་འགྱུར་ཟེར་དུས་ཨ་ནི་ང་ཚོ་མ་འོངས་པར་ཚིག་ལ་བེད་སྤྱོད་གཏོང་བར་འགྱུར་ཟེར། would be ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལོགས་ལ་དེ་བེད་སྤྱོད་གཏོང་བར་མ་འོངས་པ་དེ་འདྲས་ཆགས་འགྲོ་གི་རེད་ཟེར་རོ། གཞན་པ་གང་ཡང་ཡོད་མ་རེད་ཟེར། སེམས་ནང་ལ་ཨི་མེ་ཇི་ནེ་ཤན་འདྲ་མ་གཏོགས་གང་ཡང་ལྷག་མ་རེད་ཟེར། འདས་པ་ཐམས་ཅད་མཐོང་མི་འགྱུར་ཟེར་ལ་ལབ་འོང་དུས། past situation ག་རེ་དང་ག་རེ་ཡོད་པ་དེ་མཐོང་ཡག་ག་གེ་ཡོད་མ་རེད། འདས་ཚར་བ་གང་ག་དེ་ལ་ཁྱོད་རང་མཐོང་ཡག་གང་ཡང་ཡོད་མ་རེད། ཤི་ཚར་ན་གང་ག་རྫོགས་རེད། ཐམས་ཅད་འཁྱེར་ཡག་དེ་སོ་སོ་གིས་བྱས་པའི་གི་དགེ་བ་དང་སྡིག་པ་གཉིས་དེ་འཁྱེར་ཡག་རེད་མ་གཏོགས་པ་ལ་གཞན་པ་ཁྱོད་རང་རྒྱུ་དཔལ་འབྱོར་ཞེ་པོ་བསགས་བཞག་ཆོག་ཡོད་ན་འདྲ། འཁོར་ད་ག་རེ་ཡོད་པ་ཡིན་ན་ཆ་ཚང་བཞག་ནས་རྨི་ལམ་ནང་བཞིན་རྨི་ལམ་གཉིད་སད་པ་ནང་བཞིན་འགྲོ་ཡག་མ་གཏོགས་ག་གེ་ཅིག་ལྷག་ཡོད་མ་རེད་ཟེར་གྱི་རོ། ད་ལྟ་འཆི་བ་མི་རྟག་པའི་སྐོར་ལ་ཤེས་འདུག་ང་ཚོ་སྡིག་པ་བྱེད་པ་དེ་ལ་རིག་རེ་བྱེད་དུས་འདི་འདྲས་བྱེད་དགོས་རེད། མེ་ཐོཌ་ཟེར་གི་མ་རེད། ང་ཚོ་ཝེ་ཟེར་དགོས་ན་ཐབས་ལམ་དེ་ཤེས་ཡོད་རོ། ང་ཚོ་ཐབས་ལམ་འདི་འདྲས་ཀྱི་སྟེང་ནས་རིག་རེ་བྱེད་དགོས་རེད་ཟེར་བ། ད་དེ་འདྲས་རེད་བ། ང་ཚོ་མི་གཅིག་ད་ང་འདྲ་བོ་སང་ཉིན་ཤི་འགྲོ་ཡོད་པ་ཡིན་ན་རེད་བ། སང་ཉིན་ཤི་འགྲོ་ཡོད་པ་ཡིན་ན། ངས་དེ་རིང་མི་སུ་གཅིག་ལ་རྒྱབ་འདྲེ་རྒྱག་མ་རེད་བ་ད། ད་རྒྱབ་འདྲེ་རྒྱག་དུས་ཁ་ཆེ་ཆོ་ག་ཡོད་རེད། ག་སང་ཉིན་ཤི་འགྲོ་ཧ་གོ་དུ་རོ་རོ་ཡ། ད་ཁོ་སང་ཉིན་ཤི་འགྲོ་དུས་དེ་རིང་རྒྱབ་འདྲེ་རྒྱག་མ་རེད། དེ་ལས་ད་དུང་གི་ང་ཚོ་ལས་ཀ་འདྲ་བོ་གྱེ་མོ་ལོང་འགྲོ་ཡོད་པ་ཡིན་ན། ད་ངའི་ལས་རོགས་དེ་དཔེ་སྡུག་ཅག་ཅིག་འདུག་ཧ་ལས་པའི་སྡུག་ཅག་ཡིན་ན་ད་ཁོ་ཟླ་རྗེས་མ་ལ་ལས་ཀ་རྗེས་མ་སློང་ཡ་རེད་འདུག་ད་ང་གོམས་བསྡད་ཡིན་ལབ་མི་འདུག་ད་གོམས་བསྡད་ཡིན། ཟླ་བ་རྗེས་སུ་གོམས་ཐུབ་འདུག་འོ་དེ་རུ་ག་རེ་ཟེར་ན་ཡང་ད་ཁོ་རྗེས་མ་སློང་ཡ་རེད་ཤག་ད་ང་གོམས་བསྡད་ཡིན། ད་ཁེ་མི་འདུག་ད་མགྱོགས་པོ་ཁོ་འགྲོ་ཡ་རེད་ཤག་ཡང་ན་ང་ཡང་ན་ལ་དེ་ནས་བ་པོ་ལས་ཀ་གཞན་ན་ལ་འགྲོ་ཡ་ཡིན། ད་གོམས་ཤག་ཡིན། ད་ཟླ་བ་རྗེས་སུ་ཁེ་མི་འདུག་ཟེར་ལབ་འདུག་འོ་དེ་ནང་བཞིན་འཆི་བ་མི་རྟག་པ་དེ་བསམ་བློ་གཏོང་ཐུབ་པ་ཡིན་ན་ག་དུས་ཤི་འོང་ལ་ཧ་གོ་མ་རེད་བསམ་ནས་བསམ་བློ་གཏོང་ཐུབ་པ་ཡིན་ན། ནང་མི་ཡིན་ན་གོམས་ཐུབ་ཀྱི་རེད་ལ། ལས་རོགས་ཡིན་ན་གོམས་ཐུབ་ཀྱི་རེད་ལ། ཨ་ནི་ག་རེ་ཡིན་ན་ད་དུས་ཚོད་ཞེ་དྲག་མེད་བསམ་པ་ཡིན་ན་གོམས་ཐུབ་ཀྱི་རེད་ཟེར་བ། ངེད་ཚོ་གོམས་མི་ཐུབ་པའི་གི་གནད་འགག་དེ་ག་རེ་ཐུག་ཡོད་རེད་ཟེར་བ་ཡིན་ན། རྟག་པ་འཛིན་པའི་གི་བློ། དུས་ཚོད་རིང་པོ་ཞེ་པོ་ཅིག་དེའི་སྐོར་དྲན་ནས་དེ་ནས་སོ་སོ་པའི་ས་ཆ་འདྲ་བོ་ཟམ་གྱིས་ནས་ཞེ་པོ་ཅིག་མཁྲེགས་པོ་བྱེད་དགོས་དྲན་ནས་ཨ་ནི་གོམས་མི་ཐུབ་པ་གནད་འགག་དེ་ལ་བརྟེན་ནས་ཡོང་གི་རེད། ཨ་ནི་བཟོད་པ་གོམས་མི་ཐུབ་པའི་གནད་འགག་དེ་ལ་བརྟེན་ནས་འཆི་བ་མི་རྟག་པ་གོམས་དང་བཟོད་པ་གི་གོམས་ཡག་གི་ཕན་ཐོགས་ཞེ་པོ་ཅིག་སླེབས་བསྡད་ཀྱི་རེད། འོ་འདི་ལབ་ཡོད་རེད། དེ་འདྲའི་འདྲ་བོ་ཅིག་འོ་ཡ། ཨ་ནེ་དབྱངས་ཅན་གྱིས་ཀློག་ཤོག་ད་བསོད་ནམས་ད་ཀློག་ལབ་ཡག་ཡོད་ས་མ་རེད། དགེ་ཚོ་འདི་ཡིན་ད། སྦྱར་གྱི། འོ་ཡ། དབྱངས་ཅན་ཀློག་ཤིག་ད། དགེ་བཤེས་ལགས་གསན་གྱི་འདུག་ང་འདི་ཨམ་ཅོག་འདི་ཀ་ཡོད། དཔེར་ན་རྨི་ལམ་དུ་བདེ་བ་ཅུང་ཟད་ཅིག་ཉམས་སུ་མྱོང་བ་སད་པའི་ཚེ། དྲན་པའི་ཡུལ་ཙམ་དུ་གྱུར་པ་བཞིན་དུ། སྔར་བདེ་བར་རློམ་པའི་དངོས་པོ་གང་དང་གང་ལོངས་སྤྱད་པ་དེ་དང་དེས་འཆི་བའི་ཚེ། དྲན་པའི་ཡུལ་ཙམ་དུ་གྱུར་པས་ད་ལྟ་ཉིད་ནས་ཆོས་འབའ་ཞིག་བྱ་བར་ཐག་གཅོད་པ་ལན་མང་དུ་བྱའོ། གང་དང་གང་འདས་པ་ཐམས་ཅད་མཐོང་བར་མི་འགྱུར་བར་དྲན་པའི་ཡུལ་ཙམ་དུ་ཟད་པའོ། གསུམ་པ། ཡིད་བརྟན་མི་རུང་བ་ད་ལྟར་ཡང་མངོན་སུམ་དུ་གྲུབ་པས། དེ་དག་གི་དོན་དུ་སྡིག་པ་བྱས་པ་འགྱོད་པ་ནི། ཨོ་དཔེ་ཡག་པོ་ཀློག་སོང་། འདིའི་ནང་ལ་ད་ཚིག་གཞན་པ་དེ་ཚོ་ཕལ་ཆེར་ཁྱོད་རང་ཚོ་མི་གོ་རྒྱུ་མ་གོ་རྒྱུ་འདུག་པ་ཡིན་ན་དྲི་བ་གཏོང་ཤོག་རོགས། ཨ་ནི། རློམ་ཟེར་བ་ཅིག་འདུག་དེ་ལ་ར་ལ་བཏགས་རླ་ན་རོ་རློ་མ་ས་རློམ་ཟེར་བ་དེ། རློམ་ཟེར་བ་དེ་ང་ཚོ་དབྱིན་ཇི་སྐད་ནང་ལ་consider་ཟེར་ཡ་ཅོ་བསམ་བློ་གཏོང་བ། think་ཟེར་ཡ་དེ་རེད་རོ། རློམ་ཟེར་བ་དེ། དེ་དེའི་ཚིག་དེ་དེ་ས་ཡོད་པ་ཡིན་ན། འབའ་ཞིག་ཟེར་བ་དེ་གི་ཚིག་དེ། འ་བ་ཡ་འབའ་ཞ་ཞི་གི་ཞེ་གི་ཞིག་ཟེར་བ་དེ་དབྱིན་ཇི་སྐད་ནང་ལ་just་ཟེར་ཡ་ཅོ་དེ་ཁོ་ན་རེད་ཟེར་ཡ་ཅོ། འོ་དེ་རེད་རོ། འབའ་ཞིག་སྡིག་པ་འབའ་ཞིག་ཟེར་དུས་just་སྡིག་པ་ཟེར་ཡ་ཅོ། ད་གཞན་པ་གི་མེད་པའི་སོང་འདུག་ཁྱོད་ཚོ་འདུག་པ་ཡིན་ན་དྲི་བ་གཏོང་ཤོག་རོགས། དགེ་བཤེས་ལགས། ད་ལྟ་འདི་ག་རེ་འདི་ཚུལ་ཁྲིམས་ག་དུས་ག་དུས་ཅིག་ཡོད་ཨ། འདི་རློམ་སེམས་མེད་པའི་ཚུལ་ཁྲིམས་ལབ་ནི་ཅིག་བློ་ལབ་ཡ་ཅོ། འོ་འདི་རློམ་སེམས་ལབ་ཡ་འདི་ག་རེ་འདྲ་བོ་འབྲེལ་བ་གོ་གོ་ར། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཨ་ནི་ཚུལ་ཁྲིམས་ཕ་རོལ་ཕྱིན་སྒྲུབ་ཤོག་འོ་འདི་ཚུལ་ཁྲིམས་པ་རློམ་སེམས་མེད་པའི་ལབ་ད་འོ་འདི། དེ་མགོ་ཚིག་དེ་ག་རེ་ཡིན་ན། ད་རློམ་ཟེར་བ་དེ་དེ་རེད་རོ། ངེད་ཚོ། རློམ་ཟེར་བ་དེ་བསམ་བློ་གཏོང་བ་རེད། ད་དེ་རློམ་སེམས་ཀྱི་གཞི་དེ་ལ་འདྲ་མི་འདྲ་ཡོད་ཆོག་རེད། ཕལ་ཆེར་ད་ལྟ་དེ་གི་རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས་ཚུལ་ཁྲིམས་ཕ་རོལ་ཕྱིན་སྒྲུབ་ཤོག་ཟེར་བ་དེ་བདེན་པར་གྲུབ་པར་རློམ་པ་ཟེར་བ་དེ་ཕལ་ཆེར་སླེབས་ཡོད་ཀྱི་རེད། ཨ་ལེ་ལོ་སེ། རང་བཞིན་གྱིས་གྲུབ་པ་དང་བདེན་པར་གྲུབ་པ་ཟེར་བ་དེ་ལ་ཕལ་ཆེར་སླེབས་ཡོད་ཀྱི་རེད། རློམ་སེམས་ཟེར་བ་དེ། ལགས་སོ། སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་གང་ག་ལ་དབུ་མའི་གཞུང་དེ་ཚོའི་ནང་ལ་རང་བཞིན་གྱིས་མ་གྲུབ་པ་ལ་སྦྱར་ནས་བཤད་ཀྱི་རེད། འཁོར་གསུམ་རྣམ་པར་དག་པ་ཟེར་བ་དེ་སྦྱར་ནས་བཤད་ཀྱི་རེད། དེ་ཕལ་ཆེར་ཡིན་གྱི་རེད། འོ་ཡ། དེ་དེའི་རོ་ད་ལྟ་རེད་ཡ། ད་ང་ཚོ་དེ། ད་དེ་གོང་གི་མེད་ཅེ་ད་དུ། བྱམས་པའི་སྨོན་ལམ་ནང་ལ་རོ། ཕལ་ཆེར་རེད། བྱམས་སྨོན་ནང་ལ་རེད། དགེ་བཤེས་ལགས་དེ་འབའ་ཞིག་ཟེར་ནས་དེ་དཔེ་མང་པོ་ལ་གོ་ར། དེ་སྡིག་པ་འབའ་ཞིག་ཟེར་ནས་ད་ཁོ་ན་ལ་ཁོ་ན། དེ་ང་ཚོ་དེ་ཡོ་ཕ་ཡུལ་སྐད་ཀྱི་ན། ད་དེ་ཅོང་ཅོང་རྐྱང་རྐྱང་ཟེར་ཡ་ལ་ཡ་ཅོ། ང་ཚོ་སྡིག་པ་རྐྱང་རྐྱང་བྱས་བསྡད་འདུག་ཟེར་ཡ་ཅོ་དེ་རེད། ཨ་ལས་སྡིག་པ་འབའ་ཞིག་ཟེར་སྡིག་པ་རྐྱང་རྐྱང་བྱས་བསྡད་འདུག་རྐྱང་རྐྱང་ཟེར་ཡ་ཅོ་དེ་རེད། ཨ་ལས། ད་ག་འདྲ་རྐྱང་རྐྱང་དང་འབའ་ཞིག་གཉིས་གཅིག་པ་འགྲོ་གི་རེད། འབའ་ཞིག་ཟེར་དུས་ད་སྡིག་པ་ཁོ་རང་མི་ཟེར། སྡིག་པ་རང་དཔེ་མང་པོ་བྱེད་དེ་ཟེར་འདྲ་དེ། མར་མར་རྐྱང་རྐྱང་ཟེར་ཡ་དེ་རེད། ཨ་ལས་རྐྱང་རྐྱང་། སྡིག་པ་རྐྱང་རྐྱང་བྱས་ཏེ་ཆོས་གཅིག་བྱེད་མི་འདུག་ཟེར་ཡ་ཅོ། གཉིད་རྐྱང་རྐྱང་ཁུག་བསྡད་འདུག་ལས་ཀ་གཅིག་བྱེད་མི་འདུག་ཟེར་ཡ་དེ་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་དེ་འོ་དེ་ཡིན་ད། སྤྱོད་འཇུག་དེ་ག་ནས་ཡོང་གི་རེད། དགེ་བཤེས་ལགས་དེབ་ཡོད་རེད། དེབ་ནང་ལོག་གི་རེད། ག་འདྲ་རེད། ང་དང་པོ་ཆ་ཡི་དང་པོ་ཡིན་ནི། ང་སྤྱོད་འཇུག་ནང་དགེ་བཤེས་ལགས་ཉན་ཆ་དང་པོ་ཡིན། དེབ་དེ་ག་འདྲས་རག་གོ་རེད། དེབ་རེད། དེབ་ང་རང་ཚོ་ཡོད་པ་འདི་རེད། ཨ་ལེ་ང་ཚོ་དེབ་ནང་འགྲོ་གི་རེད། ང་རང་ཚོ་ཡི་དེ་གཅིག་པ་རེད། དེ་ཡི་ག་དེ་འདི་རེད། ང་རང་ཚོ་དེ་ནམ་རྒྱུན་སྤྱོད་འཇུག་དེ། ཨ་ལེ་དེ་ག་རེ་ནང་སླེབས་ཡོད་རེད། ཤོག་གྲངས་363། ཨ་ལེ། ལགས་སོ་ཐུགས་རྗེ་གནང་། དགོངས་འགལ་མེད་ད། ཡི་ག་ཚགས་སུ་དེ་རིང་ནག་ཁུང་རྒྱབ་སོང་། ད་དེ་ཡིན་ད། གསུམ་པ། ཡིད་བརྟན་མི་རུང་བར་དེ་ལྟར་ཡང་མངོན་སུམ་དུ་གྲུབ་པས། དེ་དག་གི་དོན་དུ་སྡིག་པ་བྱེད་པ་འགྱོད་པ་ཟེར་བ། ད་ཡིད་བརྟན་མི་རུང་བ་ཟེར་དུས་ད་ང་ཚོ་ཡིད་ཆེས་བྱེད་ཡག་གང་ཡང་མི་འདུག་ལབ་ཡ་ཅོ། ད་དེ་ལ་ཡིད་ཆེས་བྱེད་ཡག་གང་ཡང་མི་འདུག་ད་དེ་འདྲ་དེ་འདྲ་རེད་ཤག་ཟེར་ཡ་ཅོ། ཡིད་བརྟན་མི་རུང་བ་ཟེར་དུས་དོན་དག་དེ་རེད། ཡིད་ཆེས་བྱེད་ཡག་མེད་པ། མངོན་སུམ་དུ་གྲུབ་པའི་ཟེར་ལབ་དུས། མངོན་སུམ་མཐོང་མཐོང་ཟེར་ཡ་ཅོ། ང་ཚོ་མིག་གིས་མཐོང་མཐོང་ཟེར་ཡ། མངོན་སུམ་ཟེར་བ་དང་མང་ཆེ་ཤོས་ཀྱིས་མིག་གིས་མཐོང་མཐོང་ཟེར་ཡ་ལབ་པ་རེད་རོ། སོ་སོ་གི་ཧ་གོ་ལས་སླ་བོ་དེ་ཚོ་ལ་མངོན་སུམ་མཐོང་ཟེར་ལབ་པ་རེད་རོ། མངོན་སུམ་དུ་གྲུབ་ཟེར་ལབ། མངོན་སུམ་མཐོང་བ་དང་མངོན་སུམ་གྲུབ་པ་དེ་ཚོ་གཅིག་པ་རེད་རོ། སོ་སོ་གི་མཐོང་མཐོང་གི་ལ་དེ་འདྲའི་ལབ་འདུག་ད་ཧམ་པ་ཅིག་འདུག་མི་དེ་ལ་ལབ་ཡ་ཅིག་མེད། འོ་འདི་ལབ་པ་རེད་རོ། མིག་གིས་མཐོང་མཐོང་དེ་འདྲའི་ལབ་འདུག་ད་ཟེར་ཡག་ལབ་ཡ་ཅོ། འོ་མཐོང་གི་མཐོང་གི་ཨ་ནི་སྡིག་པ་བྱེད་པ་དེ། ཨ་ནི་སྡིག་པ་བྱེད་པ་དེ་ལ་ད་འགྱོད་པ་བྱེད་དགོས་རེད་ཟེར་བ། ད་ང་ཚོ་གི་མཐོང་རེད་ཟེར་བ། མཐོང་ཡོད་རེད་རོ། ད་ནི་ང་ཚོ་ནམ་འཆི་ངེས་མེད་ཡིན་པ་ད་ག་དུས་ཤི་བ་ཧ་མི་གོ་བ་ད་ང་ཚོ་གི་མཐོང་ཡོད་རེད། མཐོང་གི་མཐོང་གི་ལ་སྡིག་པ་བྱེད་བསྡད་ཡོད་རེད་ཟེར་བ། ཨ་ནི་དེ་ལ་འགྱོད་པ་བྱེད་དགོས་རེད་ཟེར་བ། ད་དེ་རོ། དགེ་བཤེས་ལགས། ཡིད་བརྟན་མི་རུང་བ་ལབ་ན་ཡིད་བརྟན་ལབ་ན་ད་སེམས་པ་ག་ས་བརྟན་ག་ལབ་རེད། ད་ག་ལབ་ཡིད་ལབ་ན་སེམས་པ་ར་ནི་བརྟན་པོ་མེད་པ་ལབ་ཀྱི་སུ་རེད། ཡིད་བརྟན་མི་རུང་ཟེར་ཡིད་ཆེས་བྱེད་ས་མེད་ཀྱོག་ལབ་པ་རེད། Don't believe ཟེར་ལབ་མ་རེད། ག་རེ་ཟེར་ན་ངས་ཡིད་ཆེས་བྱེད་ཐུབ་ཡ་མེད་ཟེར་ཡ་ཡོད་རོ། དེ་ལབ་མ་རེད། ཡིད་ཆེས་བྱེད་ཡ་ཡོད་མ་རེད་ཟེར། ག་དུས་ཤི་ག་དུས་བྱེད་ཀྱི་ཧ་གོ་མ་རེད་ཟེར། དེ་མ་རེད། ང་ཚོ་ཡིད་ཆེས་མེད་པ་རེད། ང་ཚོ་དེ་འདྲས་བརྗོད་ཨང་། དེ་འདྲས་བརྗོད། ད་ང་ཅི་ཅི་ཅི་གི་ཁོ་དེ་པེ་ཤ་ཅིག་གཡར་རོགས་ལབ་སོང་། སྒོར་མོ་1000་ཟེར་200་ཟེར་ག་ཚད་ཡིན་ན་ཅིག་གཡར་རོགས་ལབ་སོང་། ད་ཁོ་ད་གཏོང་བསྡད་མཁན་ཅིག་ཡིན་ས་རེད། ད་ང་ཡིད་ཞེ་དྲག་ཆེས་མ་སོང་། ཡིན་ན་གཡར་བཞག་ཡིན་ཟེར་ཡ་ཅིག་མེད། ད་དེ་རིང་གཡར་བཞག་ཡིན། ད་དེ་ཡིད་ཞེ་དྲག་ཆེས་མ་སོང་། ད་དེ་སྤྲད་ན་མི་སྤྲད་ན་གཏོང་བསྡད་མཁན་ཅིག་ཡིན་ས་རེད་ད་ཟེར་ཡ་ཅིག་ཡོད། འོ་འདི་ལ། Trust བྱེད་ཐུབ་མི་འདུག་ལབ་ཡ་རེད་རོ། Trust བྱེད་མེད་ལབ་ཡ་རོ། འོ་དེ་རེད། Trust, trust, trust. Trust བྱེད་མི་ཐུབ་ན་ད་ཁོ་ད་དུང་གི་ཁྱོད་རང་གི་ད་ལྟ་ཚེ་འདི་ལ་རྟག་པ་བརྟན་པ་trust བྱེད་ཡ་གི་ཡོད་མ་རེད། རྟག་པ་ཡིན་པ་trust བྱེད་ཡ་གི་ཡོད་མ་རེད། དེ་ཡིན་ན་ཡང་ད་དུང་གི་ཁྱོད་རང་གི་ཨ་ནི་སྡིག་པ་མང་པོ་བྱེད། དེའི་ཆེད་དུ་སྡིག་པ་མང་པོ་བྱེད་བསྡད་འདུག་ཨ། རེད་བ། ད་དེ་འོ་དེ་ཡིན་ན། རེ་ཞིག་བཟང་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག། མི་བཟད་གང་ཡིན་མདུན་ན་གནས། རེད་བ། ད་དེ་རེད། རེ་ཞིག་ཟེར་ལབ་འོང་དུས་ང་ཚོ་sometime ཟེར་ཡ་ཅིག་རེད་རེད་བ། ད་ང་ཚོ་དུས་ཚོད་གང་ལ་གང་འཚམ་ཅིག་ཚེ་ལ་རེ་ཞིག་ཟེར་བ་དེ་དུས་ཚོད་གང་ལ་གང་འཚམ་ཅིག་ལ་བཟང་བསྟན་པའི་ཚེ་ཟེར། ང་ཚོ་ད་མ་ཤི་བའི་གི་ཚེ་ལ་ལབ་རོ། Life ཟེར་ཡ་ཅོ་བཟང་བསྟན་པའི་གི་ཚེ་ལ། བཟང་ཚེ་འདི་ཉིད་ལའང་། ཚེ་འདི་ཡི་ཚེ་ལ་རོ། This life ཟེར་བའི་སོགས་རོ། དེའི་ཚེ་ལ་ང་ཚོ་བཟང་བསྟན་པའི་གི་ཚེ་ལའང་། མཛའ་དང་མི་མཛའ་དུ་མ་འདས་ཟེར་བ། ད་ཁ་ཤས་འཆམ་པོ་དེ་འདྲས་བྱུང་ཡོད་ཀྱི་རེད་རོ། ཁ་ཤས་མ་འཆམ་པ་དེ་འདྲས་བྱུང་ཡོད་ཀྱི་རེད་རོ། ཁ་ཤས་རྒྱ་འདྲེ་བཅའ་ཡོད་ཀྱི་རེད་རོ། ཁ་ཤས་ཕན་ཚུན་ཡག་པོ་བྱེད་ཡོད་ཀྱི་རེད་རོ། འདས་ཟེར་བ་དེ་ད་དེ་འདྲས་ཀྱི་ང་ཚོ་དེ་འདྲས་ཀྱི་བྱུང་ཡོད་རེད་ཟེར་ཡ་ཅིག་རོ། Happened ཟེར་ཡ་ཅོ་དེ་འདྲས་བྱུང་ཡོད་རེད་ཟེར་ཡ་ཅིག་རོ། དེ་དག་དོན་དུ་བྱས་པའི་སྡིག་ཟེར་བ། ད་དེ་ཚོ་གི་ཆེད་དུ་སྡིག་པ་བྱས་བཞག་ཅོ་མང་པོ་ཡོད་ཟེར་བ། ང་ཚོ་གི་སྡིག་པ་བྱས་ཟེར་ལབ་འོང་དུས་སྡིག་པ་བྱས་ཟེར་བ་དེ་འདྲས་ཀྱི་རོ། Collect ཨ་ནི། Negative thought ཟེར་ན་ལབ་ན་འགྲིག་འོ་ཀྱི་རོ། Accumulate ཟེར་ན་འགྲིག་འོ་ཀྱི་རོ། འོ་དེ་འདྲས་ཀྱི་ཨ་ནི་སྡིག་པ་མང་པོ་ཅིག་བསགས་ཡོད་ཀྱི་རེད་ཟེར་རོ། མི་བཟད་གང་ཡིན་མདུན་ན་གནས་ཟེར་རོ། ད་ཁྱོད་རང་ད་ལྟ་མཛའ་བའི་གི་ཆེད་དུ་སྡིག་པ་བྱས་ཡོད་ཀྱི་རེད། མི་མཛའ་བའི་ཆེད་དུ་སྡིག་པ་བྱས་ཡོད་ཀྱི་རེད། གང་ལྟར་ག་རེ་བྱས་ཀྱང་མ་བྱས་ཀྱང་། འགྲོ་བའི་ཉིན་མོ་ལ་སྡིག་པ་དེ་ལྷག་གི་རེད་ད་ཟེར་བ། ཁྱོད་རང་གི་མདུན་དེ་ན་ལ་བསྡད་ཀྱི་རེད་ད། ཨ་ནི་ཁྱོད་རང་འགྲོ་བའི་ཉིན་མོ་ལ་སྡིག་པ་དེ་དེ་ལ་བཞག་ནས་འགྲོ་ཡ་ཡོད་མ་རེད་ད། ག་དུས་ཡིན་ན་སླེབས་འོང་རེད་ད་ཟེར་བ། སྡིག་པ་དེ་ཁྱོད་རང་མཉམ་དུ་སླེབས་ཡོང་རེད་ད། འོ་དེ་འདྲ་ཅིག་རེད་ཤག་རོ། མི་བཟད་ཟེར་བ་དེ། མི་བཟད་ཟེར་བ་དེ་ཡི་གེ་དེ་རྫོགས་ཡ་མེད་པའི་གི་དོན་དག་ཡིན་ས་མ་རེད། མི་བཟོད་པ་ཟེར་ཡ་དེ་རོ། བཟོད་མི་ཐུབ་པ་ཟེར་བ་དེ་ང་ཚོ་ Cannot be patient ཟེར་ཡ་ཅིག་མེད་དེ་ཡིན་ས་རེད་ཕལ་ཆེར། གཟུགས་མི་ཐོབ་པའི་གི་སྡིག་པ་དེ་མདུན་ན་གནས་ཀྱི་རེད་ཟེར་ཡ་ཅིག་རོ། ང་ཚོ་གཟུགས་སྒོམ་མ་ཐོབ་པའི་གི་སྡིག་པ་དེ་འདྲས་ཅིག་མདུན་ན་གནས་ཀྱི་རེད་ཟེར་ཡ་ཅིག་འོ་ཡ། སུ་འདུག་ད་དེ་ནས་མ་ད་མཐོང་ཡ་རེད་ད། མི་མང་ཤོས་ཅིག་ལ་ད་དོགས་པ་མཐོང་ཡ་མི་འདུག་ད་དོགས་པ་མཐོང་ཡ་མེད་ཀྱོག་དེ་ཚོ་བཞག་བཞག་རོགས། འོ་ཡ། ད་དཔེ་དེ་ཡོངས་ཁྱབ་ཅིག་ཀློག་ཤིག་དེ་ནས་མར་ཡོངས་ཁྱབ་ཀྱི་ཅིག་འགྲོ་ན་མ་གཏོགས། ལགས་སོ། གཞན་ཡང་རེ་ཞིག་གསོན་པའི་ཚེ་འདི་ཉིད་ལ་ཡང་སྔར་མཛའ་བ་དང་མི་མཛའ་བ་དུ་མ་འདས་པ་མྱོང་བས་གྲུབ་ལ། དེ་དག་གི་དོན་དུ་བྱས་པའི་སྡིག་པའི་རྣམ་སྨིན་མི་བཟད་པ་གང་ཡིན་པ་མདུན་ན་གནས་པས། སྡུག་བསྔལ་སྐལ་གཞན་མི་ལེན་ན་ཅི་ལི་ཁྲིག་གེགས་བྱེད་མཛའ་བས་ཅི་ཞིག་བྱ། ཞེས་གསུངས་པ་ལྟར་དེ་དག་གི་དོན་དུ་སྡིག་པ་བྱས་པ་ལ་འགྱོད་པ་རེད། འགྱོད་པ་རེད་ཀྱི་ལ། འགྱོད་པ་རེད། འགྱོད་པར་བློ་འགྱོད་པ་འཇུག་ཟེར་ཡ་ འགྱོད་པ་ལ་ར། འགྱོད་པ་ཡང་དང་ཡང་འདོད་པ་ཡང་འགྱོད་པ་ཡང་ཡང་དང་ཡང་དུ་བསམ་པར་བྱའོ། བཞི་པ། ཨོ་འགྲིག་ས་རེད་བས། ད་ངས་ཀྱི་དེ་ཀྱི་འདི་ཚིག་འགྲེལ་ཞིག་རྒྱབ་དགོས་རོ། ཚིག་ཏོག་ཙམ་ཁ་ཤས་ཏོག་ཙམ་འདུག་བ་དེ་ལ། གཞན་ཡང་ཟེར་བ། རེ་ཞིག་བཟང་པའི་གི་ཚེ་ཟེར། ད་དུས་ཚོད་གོ་ལ་གང་འཚམ་གྱི་སམ་ཊའིམ་ཟེར་བའི་བཟོ་འདྲ་བཟང་བསྡད་པའི་གི་ཚེ་ལ། འདི་ཉིད་ལ་ཡང་སྔར་མཛའ་བ་དང་མི་མཛའ་བ་ཟེར་བ་སོ་སོ་འཆམ་པོ་ཡོད་ཀྱོག་རེད། འཆམ་པོ་མེད་ཀྱོག་རེད། དུ་མ་ཟེར་དུས་དུ་མ་ཟེར་བ་དེ་མང་པོ་ལབ་རོ། དུ་མ་ཟེར་བ་དེ་མེ་ནི་ཟེར་བ་དེ་ཐོག་རེད། གཅིག་ལས་མང་པ་དུ་མའི་གི་མཚན་ཉིད་ལབ་རོ། གཅིག་ལས་མང་བ་ཡིན་ན་དུ་མ་ལབ་ཆོག་རེད། གཉིས་ཡིན་ན་དུ་མ་ལབ་རེད། གསུམ་ཡིན་ན་དུ་མ་ལབ་རེད། བརྒྱ་སྟོང་ཁྲི་ག་ཚད་ཡིན་ན་དེ་ལ་དུ་མ་ལབ་ཆོག་རེད། གཅིག་ལས་མང་བ་ལ་དུ་མ་ཞེས་པའི་ཚིག་དེ་བེད་སྤྱོད་གཏོང་ཆོག་རེད། རོ། དུ་མ། འདས་པ་མྱོང་བའི་གི་གྲུབ་ལ་ཟེར། འདས་པ་ཟེར་དུས་མང་པོ་ཅིག་བྱུང་བ་རོ། མཛའ་བ་དང་མ་མཛའ་བ་ཅིག་མང་པོ་ཅིག་བྱུང་བ་ལབ་རོ། མྱོང་བའི་གྲུབ་ལ་ཟེར་དུས་ཨེགས་པི་རི་ཡན་སི་ལབ་རོ། ཨེགས་པི་རི་ཡན་སི་སོ་སོ་གི་ཉམས་མྱོང་གི་སྟེང་ནས་ཧ་གོ་གི་རེད། དེ་དག་གི་དོན་དུ་བྱས་པའི་གི་སྡིག་པ། རྣམ་སྨིན། རྣམ་སྨིན་ཟེར་བ་དེ་དེ་རེད་རོ། ངེད་ཚོ། ར་ན་བཏགས་རྣ་མ་རྣམ། ས་མ་བཏགས་སྨ་ཡི་གེ་སྨི་ན་སྨིན་ཟེར་དུས། དབྱིན་ཇི་སྐད་ལ་བྱས་པ་ཡིན་ན་རི་པེན་ཟེར་ཡ་དེ་འདྲའི་འདྲ་བོ་ཅིག་ལབ་རེད་རོ། རྣམ་སྨིན་ཟེར་ན། ད་ང་ཚོ་གི་རྣམ་སྨིན། དགེ་བའི་གི་རྣམ་སྨིན་བདེ་བ་ལབ་རེད་རོ། མི་དགེ་བའི་གི་རྣམ་སྨིན་སྡུག་བསྔལ་ལབ་རེད། རྣམ་སྨིན་ཟེར་བ་དེ་འདྲའི་ཅིག་ལ་གོ་དགོས་རེད། ད་ལྟ་ངེད་ཚོ་བདེ་བོ་དང་སྐྱིད་པོ་དང་ཡག་པོ་ཡོང་འདུག་བ་ཡིན་ན་དེ་དགེ་བའི་གི་རྣམ་སྨིན་རེད། ང་ཚོ་གི་ལུས་ལ་བདེ་སྐྱིད་དང་མཚམས་མཚམས་ལ་ཨེ་འདྲས་དང་། ད་དེ་རིང་སྐྱིད་ཡ་ལ་ད་དེ་འདྲས་ཀྱི་ད་མི་ཚེ་ཟེར་བ་སྐྱིད་པོ་རེད་བསམ་པ་འདྲ་བོ་ཡོང་འདུག་ཨེ་འདུག་ངེད་ཚོ་ལུས་ལ་དཔེ་ལྷོད་ལྷོད་འདྲ་བོ་བདེ་བོ་འདྲ་བོ་ཨེ་འདྲས་ཅིག་བྱུང་ཡོང་དུས་ཨ་ནི་རྣམ་སྨིན་ཟེར་ལབ་བོ། རྣམ་སྨིན་བདེ་བ་ཟེར་ལབ་བོ། དེ་ལ་རྣམ་སྨིན་བདེ་བ། དགེ་བའི་རྣམ་སྨིན་བདེ་བ་ཟེར་ལབ། ད་དཀའ་ངལ་ཞིག་ཅིག་དཔེར་ན་ཆ་བཞག་ན་ཨེ་འདྲས་ཅིག་འདུག་ད། དེ་རིང་འདྲ་བོ་ང་དཔེ་མཚོན་འདྲ་བོ་ཆ་བཞག་ན། ད་ཞོགས་ཀས་ནས་བཟུང་སྟེ་ཉིན་གང་ལ་ལས་ཀ་གཅིག་མེད་པ་དེ་བཞག་ཡིན་པ་ནང་ལ། ད་ཁ་ཉིན་ལོ་གསར་མ་ཚོགས་སྔོན་ནས་ཟླ་བ་གཅིག་སྔོན་ཙམ་ལོ་གསར་གྱི་གྲ་སྒྲིག་འདྲ་བོ་གཅིག་བོང་གུའི་ཨམ་ཅོག་བཟོ་ཡ་འདྲ་བོ་བྲེལ་བ་འདྲ་བོ་དེའི་འོག་ལ་ཞབས་བརྟན་མང་པོ་ཞུས་གཅིག་ཟང་ངེ་ཟིང་ངེ་འདྲ་བོ་ཅོ་ཅོ་ལྷུག་ལྷུག་འདྲ་བོ་གཅིག་བྱུང་། དེ་རིང་གཅིག་དེ་ཡི་ནང་ལ་གཅིག་ད་གཉིད་ཀྱིས་ཁོག་གཉིད་ཞོགས་ཀས་སྔ་བོ་གཉིད་ཁོག་ཉིན་གུང་ཁ་ལག་ཟ་ཟ་ནས་གཉིད་ཁོག་ད་ད་ལྟ་ཡང་ཆུ་ཚོད་4་པ་ཕྱེད་ཀ་ལ་དེ་དགོང་དག་ཁ་ལག་འགྲོ། དེ་ནས་འཛིན་གྲྭ་མ་ཚོགས་པ་ལ་གཉིད་ཁོག་ད་སྐྱིད་པོ་ཟེར་བ་འདི་འདྲ་ཅིག་ཡིན་ས་རེད། ད་གཟུགས་པོ་དེ་བདེ་ཡག་ཅིག་འདུག་སྐྱིད་ཡག་ཅིག་འདུག་སེམས་ལ་དཀའ་ངལ་ཟེར་ག་གེ་ཅིག་མི་འདུག་ད་དེ་རིང་ཉིན་མང་ཆེ་ཤོས་གཉིད་ཁོག་ནས་བསྡད་བཞག་ཡིན། ཨ་ནི། དེ་འདྲ་ཅིག་ད་སྐྱིད་པོ་ཟེར་འོ་དེ་བདེ་བའི་གི་རྣམ་སྨིན་ཟེར་བ་དེ་རེད། ད་སྐྱིད་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་ཅིག་ཡོང་འདུག་མཚམས་མཚམས་ལ་ད་ལུས་ལ་བདེ་བོ་མེད་པ་སེམས་ལ་དཀའ་ངལ་རེད་དེ་ཅོ་ད་ཀྱེ་སྐོར་ར་མ་འཁོར་བདེ་བའི་གི་སོང་འགྲོ་ཡོང་འདུག་དེ་ལ་མི་དགེ་བའི་གི་རྣམ་སྨིན་ལབ། རྣམ་སྨིན་ཟེར་བ་དེ་འདྲ་ཅིག་ལ་གོ་དགོས། ད་རྣམ་སྨིན་ཟེར་བ་དེ་གོ། ད་དེ་སྔས་མ་སོ་སོ་ལས་བསགས་པའི་གི་འབྲས་བུ་འདྲ་བོ་ཞིག་གསུངས་རོ། ད་ད་རེད་ད་རེད། འབྲས་བུ་ཞིག་གོ་གི་འདུག་རི་ཛལ་འདྲ་བོ་ཅིག་གོ་དགོས་རེད། རི་ཛལ་འདྲ་བོ། དེ་གོ་གི་རེད། ང་ཚོ་འདི་ལྟ་ལས་སླ་བོ་རོ། ཚེ་སྟོད་ལ་སོ་སོ་ལས་ཀ་འདྲ་ཡག་ཐག་ཆོད་ཀྱི་ལས་ཨ་ནི་ཀྱི་ བྱས་ནས་བྱས་བཞག་པ་ཡིན་ན་ད་ཅིག་ཏོག་ཙམ་ང་ཚོ་དེའི་གི་ཊེག་སི་འདྲ་བོ་དེ་འདྲས་རྒྱབ་བྱས་བཞག་ན། ཨ་ནི་ཅིག་རི་ཊརན་འདྲ་བོ་བྱེད་འོང་དུས་ལྷུག་ལྷུག་འདྲ་བོ་བྱེད། རྣམ་སྨིན་ལྷུག་ལྷུག་འདྲ་བོ་བྱེད་དེ་དེ་བཞག་ཡ་ཅིག་ཡོད་རེད་བ། ཨ་ནི་ཐོག་ལ་ལས་ཀ་ཅིག་མ་བྱེད། ཊེག་སི་འདྲ་བོ་ཅིག་མ་རྒྱབ་བྱེད་འོང་ན་རྣམ་སྨིན་སྡུག་ག་ཅིག་མ་གཏོགས་མྱོང་མ་རེད་བ། ཚེ་སྨད་ལ་ཁོ་ཐོག་ལ་སྨད་ལ་སྨིན་ཡོང་རེད། ད་དེ་རེད་བ། ཨ་ནི་ཅིག་ཡོང་ཅིག་ཚེ་ཐོག་ལ་ད་དཀའ་ངལ་རྒྱག་ཡ་མི་ཚང་གི་ཕར་ཚུར་ཡིན་ན་རེད། སོ་སོ་གི་གྲོགས་པོ་འཆམ་པོ་ཡིན་ན་རེད། ཨེ་འདྲས་གི་མ་བི་རྐུ་མ་འདྲ་བོ་རྐྱང་རྐྱང་ཅིག་རྐུ་མ་རང་དུ་མ་རེད། ད་ལྟ་མ་བི་ཅིག་མགོ་བདེ་བོ་འདྲ་བོ་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དེའི་འབྲས་བུ་ག་ལེ་ག་ལེ་ཚུར་དག་རོགས་བྱེད་ཡོང་རོགས་ཁོ་གི། ཕར་སོ་སོ་གི་ཡིད་ཆེས་ཡོད་ཅོག་གི་ལས་ཀ་ཅིག་བྱེད། ཡིད་ཆེས་ཡོད་ཅོག་གི་ཅིག་བྱས་བཞག་པ་ཡིན་ན་ཚུར་ཡོང་དག་རང་ལ་ཡོང་བྱེད་ཡོང་རོགས་མི། འོ་དེ་ཚོ་གང་ག་རྣམ་སྨིན་རེད་ད། རྣམ་སྨིན་ཟེར་བ་དེ་ཕར་གར་བྱེད་པ་དེ་ཚུར་སླེབས་ཡོང་རེད་ཟེར་ཡ་ད་རྣམ་སྨིན་ཟེར་བ་དེ་ནི་ཅིག་གོ་དགོས་རེད། མདུན་ན་གནས་པས་ཟེར། མདུན་ན་གནས་ཟེར་ན་མ་ཟེར་སོ་སོ་གི་མདུན་ལོགས་དེ་བ་ལ་གནས་ཟེར་ན་མ་ཟེར་ན་ད་ལྷག་དེ་རེད་ས་དེ་འགྲོ་གི་མ་རེད་ཟེར། ཁྱོད་རང་གཞན་པ་ག་རེ་ག་འགྲོ་སོང་བ་ན་ཁྱོད་རང་ཤི་འགྲོ་དུས་ག་ལྷག་པ་གཞན་དག་དེ་འགྲོ་བ་ན་སོ་སོ་བྱེད་ཕྱོགས་སྡིག་པ་དེ་ད་ག་རང་དེ་གི་རེད་ད། སྡུག་བསྔལ་སྐལ་གཞན་མི་ལེན་ན་ཟེར། སྡུག་བསྔལ་སྐལ་གཞན་མི་ལེན་ན་ཟེར་དུས། སྡུག་བསྔལ་དེ་བགོ་བཤའ་རྒྱག་ཡ་ཡོད་མ་རེད་ད། སྐལ་ཟེར་བ་ས་ཀ་བཏགས་སྐ་ལ་སྐལ་ཟེར་བ་དེ། འདི་རེད་རེད་བ། ངེད་ཚོ། ཤེལ་ཟེར་ཡ་ཅོ་བགོ་བཤའ་རྒྱག་པའི་སྐབས་ལ་ཤེལ་ཟེར་ཡ་ཅོ་འོ་དེ་རེད། སྐལ་བ་ཟེར། མི་གཅིག་མིང་ལ་མི་ཁ་ཤས་མིང་ལ་སྐལ་བཟང་། སྐལ་བཟང་ཚེ་རིང་། སྐལ་བཟང་གཉིས་གཉིས་ལབ་འདུག་སྐལ་བཟང་གཅིག་གཅིག་སྐལ་བཟང་གཉིས་གཉིས་དེ་ལབ་འོང་དུས་སྐལ་བ་བཟང་པོ་ཟེར་ལབ། སོ་སོ་སྐལ་ལ་ཡག་པོ་ཅིག་ཐོབ་སོང་ལབ། ག་རེ་ཟེར་ན། བསོད་ནམས་བསགས་པ་ལ་བརྟེན་ནས་ལུས་རྟེན་ལ་ཡག་པོ་ཅིག་ཐོབ་སོང་། ཤེལ་ཡག་པོ་ཅིག་ཐོབ་སོང་ལབ། ས་ཀ་བཏགས་སྐ་ལ། བ་འུ་ས་ཀ་བཏགས་སྐ་ལ་སྐལ་ཟེར་ལབ་པ་ཡིན་ན་དུས་ཚོད་ལ་གོ་འགྲོ་གི་རེད་རོ། དེ་ཊའིམ་ལ་གོ་འགྲོ། བ་འུ་ས་ཀ་བཏགས་སྐ་ལ་སྐལ་ཟེར་ན་ཊའིམ་ལ་གོ་འགྲོ་གི་རེད། བསྐལ་པ་སྟོང་ཕྲག་མང་པོ་ཟེར་ཡག་འདྲ་བོ། བསྐལ་པའི་སྔ་བསྐལ་པ་གཅིག་གཅིག་གཅིག་གི་སྔ་རོལ་ན་ཟེར་ཡག་དེ་ཚོ་ལ་གོ་འགྲོ་གི་རེད། ས་ཀ་བཏགས་སྐ་ལ་སྐལ་ཟེར་བ་ནི་མིའི་མིང་བྲིས་ན་ས་ཀ་བཏགས་སྐ་ལ་སྐལ་ཟེར་བ་ནི་བྲི་དགོས་རེད། རྗེས་མ་མིའི་མིང་སུ་བྲིས་པ་ཡིན་ན་ཨ་ནི་དེ་སོ་སོ་བསོད་ནམས་བསགས་པའི་གི་ལས། ཕོར་ཅུ་ནེཊ་ཟེར་ཡག་ཅོ་འོ་དེ་སོགས་ནི་ཆགས་ཡོད་རེད་བ། སྐལ་གཞན་མི་ལེན་ན་གང་ལྟར་སྡིག་པ་སོ་སོ་བསགས་བཞག་པ་ཡིན་ན་ཨ་ནི་སྡིག་པ་དེ་སོ་སོ་གི་ཁོ་ཡ་ཁྱེར་ཡ་རེད་མ་གཏོགས་མི་གཞན་དག་ལ་བགོ་བཤའ་རྒྱག་ཡ་རག་མ་རེད་ད་ཟེར་གྱི་རོ། རོ། ཡེ་ཤུ་ལགས་ང་དྲི་བ་ཅིག་ང་ཚོ་སྐལ་བ་བཟང་པོ་རེད་ལབ་ཡོད། ཨ་ནི་བླ་མ་དང་འདི་བརྗོད་དུས་རྒྱལ་བ་རིན་པོ་ཆེ་འགྲོ་འདི་བརྗོད་དུས་སྐལ་བ་བཟང་པོ་རེད་ལབ་དུས། གོ་བ་དེ་ང་ཚོ་ནམ་རྒྱུན་འདི་འདྲ་ཞིག་གླེང་གི་ཡོད། ང་ཚོ་སྐལ་བ་བཟང་པོ་ལབ་དུས་དུས་ཚོད་བཟང་པོ་འགྲོ་ཡ་མིན་ན་སོ་སོ་ང་ཚོ་གཅིག་གིས་གཅིག་སྐལ་བ་རེད་འགྲོ་ལབ་ཡོད། རེད། ད་ལྟ་ས་ཀ་དེ་ཡིན་བསམ། ས་ཀ་བཏགས་སྐ་ལ་སྐལ་རེད། ཨོ་ང་ཚོ་སྐལ་ལ་ཟེར་ཡ་དེ་རེད། སོ་སོ་སྐལ་ལ་རག་དེ་ཆོག་སོ་སོ་གི་བསོད་ནམས་བསགས་ཆོག་གི་ཨ་ནི་འབྲས་བུ་འདྲ་བོ་དེ་ཡག་པོ་ཅིག་རེད་ཟེར་ལབ་པ་རེད། སྐལ་བ་བཟང་པོ་ཟེར་ལབ་པ་རེད། ཨ་ལས་ཡིན་རྒྱུ་ད་འདི་སྐལ་བཟང་སྐལ་བ་བཟང་པོ་ལབ་འདི་ཤེར་འགྲོ་སོ་སོ་གི་སྐལ་ལ་ལབ་ཡོད་འདི་ཁྱེད་རང་གི་སྐལ་ལ་རེད། འོ་འདི་ཡིན་ས་རེད། ཨ་ནི་ང་ཚོ་ཁ་ནས་སྐལ་བ་ལབ་དུས་སྐལ་བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐལ་ས་སྐལ་བ་བཟང་པོ་འགྲོ་ཞིག་གོ་ད། ཨ་ལས་དེ་ལྷ་སའི་སྐད་རྒྱག་ཡོད་རེད། ས་ཀ་བཏགས་སྐ་ས་སྐལ་ལབ། ཨ་ནེ་ལགས་ལ་སྐད་ཆ་དྲིས་ད་ཧ་གོ་རེད། ས་ཀ་བཏགས་སྐ་ས་སྐལ་ལབ་རེད། ལྷ་སའི་སྐད་ལ། སྐལ་པ་བཟང་པོ་ལབ། ལ་རེད། དོན་དག་གཅིག་པ་རེད། ཡི་གེ་ལ་རེད། དོན་དག་གཅིག་པ་རེད། དོན་དག་གཅིག་པ་རེད། ཡི་གེ་ལ་རོ་རེད། ཡིན་ན་ཡང་ཁ་ལ་སྐལ་ཟེར་ལབ་རེད། ལ་ག་ག་སྐལ་ལབ་རོ། འོ་དེ་རེད། མཚམས་མཚམས་ངེད་ཚོ་དེ་ལྷ་སའི་སྐད་ཡིན་ན་ཨེག་སེབ་བྱེད་ཡ་ཡོད་མ་རེད་ད། ལྷ་སའི་སྐད་ཡག་པོ་རེད། ལྷ་སའི་སྐད་ག་ག་ཡི་གེ་རེད། ལྷ་སའི་སྐད་ག་ག་གི་དེ་རྒྱབ་གི་རེད་ལབ་ཡ་ཡོད་མ་རེད་མ་གཏོགས་སྐད་ཟེར་དུས་ཐོབ་གོ་ཡོང་དོ་ངེད་ཚོ། ཙེ་མོ་ལ། སྐད་མི་ལ་ལ་ཨ་ནི་ག་རེ་ཟེར་ན་སྤུན་ཀྱག་ཆེད་དུ་སྡིག་པ་བསགས་ཡ་ཡོད་མ་རེད། ནང་མིའི་ཆེད་དུ་སྡིག་པ་བསགས་ཡ་ཡོད་མ་རེད། ཨ་ནི་དེ་ཚོའི་ཆེད་དུ་སྡིག་པ་མང་པོ་ཅིག་བསགས་པ་ཡིན་ན། སྡིག་པ་དེ་སོ་སོ་ཁྱེར་ནས་འགྲོ་ཡ་རེད་མ་གཏོགས་བགོ་བཤའ་རྒྱག་ཡ་རག་མ་རེད་ད་ཟེར་ལབ་པ་རེད། དོན་དག་རྡོག་རྡོག་འདི་དོན་དག་རྡོག་རྡོག་དེ། ཨ་ནི་སྤུན་ཀྱག་ཆེད་དུ་སྡིག་པ་བསགས་ཡ་ཡོད་མ་རེད། ནང་མིའི་ཆེད་དུ་སྡིག་པ་བསགས་ཡ་ཡོད་མ་རེད། སྡིག་པ་ཟེར་བ་དེ་བསགས་ཚར་བ་ཡིན་ན་གཞན་དག་ལ་བགོ་བཤའ་གཅིག་རྒྱག་ས་ཡོད་མ་རེད་ད། སོ་སོ་ཁྱེར་ཡ་རེད་ད། སོ་སོ་བྱས་པ་དེ་སོ་སོ་ཁྱེར་ཡ་རེད་ད། ང་ཚོ་སྔོན་མ་ངས་གྲངས་ཀྱི་བཤད་མྱོང་ཡོད་ཀྱི་རེད། ཁྱོད་ཚོ་ང་ཚོ་དགོན་པའི་ནང་ལ་གྲྭ་པ་ཅིག་ཡོད་རེད། ཁོ་ལས་ཀ་གཏོང་རེད། ལས་ཀ་གཏོང་དུས་གཞིས་ཀ་ལས་ཀ་གཏོང་རེད། ད་ང་ཚོ་ཡིག་ཚད་དེ་ཚོ་ཨེག་ཛམ་ཡིག་ཚད་དེ་ཚོ་རྒྱུགས་སྤྲོད་ཡག་པོ་མ་རེད་ན་ཞིང་ཁ་ལས་ཀ་གཏོང་རེད། ཞིང་ཁ་ལས་ཀ་གཏོང་རེད། ཞིང་ཁ་ལས་ཀ་གཏོང་དུས་ཁོ་དོབ་ཐ་ཟེར་ཡག་ཅིག་ཡོད་རེད་ད། རྒྱ་གར་ལ་སྣ་ཐ་ཟེར་ཡག་ཅིག་སྣ་ལ་ཨེ་འདྲ་འཐེན་ཡག་ཅིག་འདུག་ཐ་མ་བཟོ་ཡག་དེ་འདྲ་ཅིག་འདུག་འོ་འདི་ཀོ་མ་དགོན་པའི་ཞིང་ཁ་ཡོད་རེད། ཕེ་ཏེ་ད་ཁོ་ཚོ་ཧ་གོ་གི་བ་ཏྲ་བོར་ཟེར་ཡག་ཅིག་ཡོད་རེད། མ་ཟེར་རི་དེ་བ་ལ་ཡོད་རེད། དེ་ལ་གཏོང་རེད། ཁོ་ཉི་མ་ཁ་ཤས་འགྲོ་བ་ནི་ཡར་སླེབས་རེད། ང་དེ་ལས་ཀ་བྱེད་མི་ལབ་རེད། ཁྱོད་ལས་ཀ་བྱེད་མི་ཟེར་དེ་ག་ལབ་པ་རེད། ཁྱོད་རང་དེ་ཡིག་ཚད་ཕེལ་ཟ་ཆོག་རོགས་ཟེར། ཨ་ནི་ལས་ཀ་ལས་དགོས་རེད་ཟེར། བྱེད་མི་ལབ་ས་ཡོད་མ་རེད་ལབ། སྡིག་པ་ཞེ་པོ་བསགས་དགོས་འདུག་ལབ་རེད། ཨ་ནི་དོབ་ཐ་ཟེར་ཡ་དེ་ལ་འབུ་ཞེ་པོ་བསད་དགོས་འདུག་དེ་ལ་འབུ་ཞེ་པོ་ཅིག་འཁོར་འདུག་འབུ་སྨན་ཞེ་པོ་རྒྱག་དགོས་འདུག་ཨ་ནི་ཁེ་མི་ཀལ་ཞེ་པོ་རྒྱག་དགོས་འདུག་ང་དེའི་ལས་ཀ་དེ་བྱེད་མི་ལབ་རེད། གཞན་པ་ལས་ཀ་ག་རེ་གཏོང་བ་ཡིན་ན་གཏོང་། ཨ་ནི་ང་དེའི་ལས་ཀ་བྱེད་མི་ལབ་རེད། གལ་ཡོད་མ་རེད། ད་དྲང་སྲོང་ལས་ཀ་རོ་ཁྱོད་རོ་ལ་མ་རེད་མ་རེད། དྲང་སྲོང་ལས་ཀ་ཡིན་པ་ཡིན་ན་སྡིག་པ་བྱེད་ཕྱོགས་དེ་སོ་སོ་འཁྱེར་ཡ་རེད་མ་གཏོགས་གཞན་དག་ལ་ཤེར་བྱེད་ས་ཡོད་མ་རེད་ཟེར་ལ་རེད། ད་དྲང་སྲོང་ཡིན་ན་ག་རེ་ཡིན་ན་ཡིན། དེ་ག་རོ་སྡིག་པ་དེ་ག་རོ་འཁྱེར་དུ་འགྲོ་གི་རེད། ག་བྱེད་མི་ལ་ཡ་ཡིན་ལ། ད་དེ་ནི་ཁྱོད་རོ་བཟང་སྤྱོད་གཙང་མ་བཟོ་མཁན་དེ་ལ་རོ་ལོ་གཅིག་ལ། དགོན་པའི་གི་བཟང་སྤྱོད་ཨ་ནི་དེ་ཆོས་ར་ཚོགས་ས་ལ་འཛིན་གྲྭ་ཚུགས་ས་ལ་མི་འཛིན་གྲྭ་ཚུགས་མཁན་མི་2000་ཙམ་ཡོད་རེད། ད་དེ་ལ་བཟང་སྤྱོད་དེ་འདྲ་20་ཙམ་ཡོད་རེད། ལྷག་ཙམ་ཡོད་ན་ཡོད། དེ་གཙང་མ་བཟོ་མཁན་དེ་རེད་ཁོ་ལོ་གཅིག་ལ། འོ་དེ་བྱེད་ཡིན་ལ་རེད་ག། འོ་དེ་འདྲ་རེད། སྡིག་པ་སོ་སོ་འཁྱེར་གི་རེད་ཁོ། ཆོས་པ་ཡ་ཡོད་ད་ག་རེད་བ། སྡིག་པ་དག་རེད། འོ་ཁོ་ད་དེ་བྱེད་མི་ལ་རེད། དེ་རེད་རོ། སྡུག་བསྔལ་སྐལ་གཞན་མི་ལེན་ན། གེགས་བྱེད་མཛའ་བས་ཅི་ཞིག་བྱ་ཟེར་རོ། ད་དེ་གེགས་སྡིག་པ་བྱེད་ཡ་ད་དེ་ཚོ་གི་གེགས་ཟེར་བ་དེ་ཨ་ནི་མཛའ་བ་ཟེར་དུས་ཕན་ཚུན་གྱི་བརྩེ་བ་བྱེད་ནི་རོ། ཨ་ནི་དེ་ལ་བརྟེན་ནས་སྡིག་པ་བསགས་ཕྱོགས་དེ་ཚོ་ག་རེ་གི་ཕན་ཐོགས་ཡོད་མ་རེད། ཞེས་གསུངས་པ་ལྟར་དེ་དག་གི་ཐོག་ཏུ་སྡིག་པ་བྱེད་པ་ལ་འགྱོད་པ་ཡང་ཡང་བསམ་དགོས་སོ། དེ་ཅི། དགེ་བཤེས་ལགས་ང་འདི་གོ་ཚུགས་མ་སོང་། གེགས་ཟེར་ན་ཨ་ནི་གེགས་འདི་ག་རེ་གསུངས་རེད། གེགས་འདི་ག་ལ། དེ་རེད། གེགས་ཟེར་བ་ད་ཨབ་སི་ཀུ་རེ་ཤན་ཟེར་ཡ་དེ་རེད། ཨབ་སི་ཀུ་རེ་ཤན་ཟེར་རེད། ད་དེ་ལ་སྡིག་པ་ཟེར་བ་དེ་ལ་གོ་གི་རེད། སྡིག་པ་ལ་གོ་གི་རེད། གེགས་ཟེར་བ། སྡིག་པ་ལ་གེགས་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མ་འོངས་པ་ལ་པོ་རོབ་ལེམ་གང་ག་ཁུག་སྤྲད་ཡོད་ར་སྡིག་པའི་གི། འོ་དེ་ཡིན་ཙང་དུས་ཨབ་སི་ཀུ་རེ་ཤན་གོ་ཆོག་རེད་ཁོ་ལ། ལགས་སོ། དགེ་བཤེས་ལགས། ད་འདི་ད་ལྟ་གང་འདི་ར་ད་ག་རེ་ད་སོ་སོ་གི་མཛའ་དང་མི་མཛའ་གི་ཆེད་དུ་ཨ་ནི་སོ་སོ་གི་སྡིག་པ་བསགས་རྒྱུ་ཚང་མ་ཨ་ནི་འདི་ལའིན་མཐའ་མ་ཞིག་ཏུ་མི་བཟད་གང་ཡིན་མདུན་ན་གནས་ལ་འདི་ད་སོ་སོ་འཁྱེར་འགྲོ་བ་རེད་ལབ་དགོས་རེད། སོ་སོ་འཁྱེར་ནས་འགྲོ་གི་རེད། ད་མི་མདུན་ན་གནས་ལབ་ར་དོན་དག་ཏག་ཏག་དེ་ལབ་ར། ཁྱོད་རང་གི་སྤུན་ཀྱག་ཡིན་ན་འགྲོ་འགྲོ་རེད། ཤི་ནས་འགྲོ་འགྲོ་རེད། ཁྱོད་རང་གི་ཕ་མ་ཡིན་ན་ཤི་ནས་འགྲོ་འགྲོ་རེད། དེའི་ཆེད་དུ་ཁྱོད་རང་སྡིག་པ་བྱས་བཞག་ཆོག་དེ་མཉམ་དུ་འགྲོ་མ་རེད་ད། ཁྱོད་རང་གི་ཁྱོད་རང་དུས་ད་ག་རང་དེ་དེ་རེད་ད། ཁྱོད་རང་ག་དུས་འགྲོ་ད་མཉམ་དུ་འགྲོ་རེད། མི་བཟད་ལབ་འདི་ང་ཚོ་ཡིན་ན་འདི་རྫོགས་འགྲོ་མ་རེད་ལབ་ཆོག་འདི་གི་ཚིག་ མི་བཟད་ཟེར་བ་དེ་དེ་ཡིན་ས་མ་རེད། མི་བཟད་ཟེར་བ་གཟུགས་མི་ཐོབ་པ་ཟེར་བ་དེ་ཡིན་ས་རེད། དེ་ཚིག་ལ་གཟུགས་པོ་མི་ཐོབ་པ་དེ་འདྲ་ཅིག་ཡོད། ཨ་ལེ་ཊོ་ལེ་རེཊ་བྱེད་མ་ཐུབ་ཡ་དེ་འདྲ་ལབ་ ཊོ་ལེ་རེཊ་བྱེད་མ་ཐུབ་པ་དེ་འདྲ་ཅིག་ཡོད། དེ་རེད་དེ་རེད། ཊོ་ལེ་རེཊ་བྱེད་མ་ཐུབ་པ། ངས་ནམ་རྒྱུན་དེ་འདྲས་བེད་སྤྱོད་གཏོང་ཡོད། དེ་ན་དེ་ཚིག་ལ་བལྟས་ན cannot be patient ཟེར་དེ་འདྲས་དེ་བེད་སྤྱོད་གཏོང་ཡོད། དབྱངས་ཅན་དང་ཁོ་ཚོས་ཁྱོད་རང་དབྱིན་ཇི་དེ་ཏག་ཏག་མ་རེད་ལབ་འདུག་ད་དེ་ལ་ག་ག་དེ་ལ་ཊོ་ལེ་རེཊ་དང་པེ་ཤེན་སི་ཟེར་ཡ་དེ་གཉིས་ག་ག་གོ་བ་གཅིག་པ་གཅིག་རྐྱང་རྒྱག་འདུག་ཁྱོད་རང་དབྱིན་ཇི་དེ་ཆ་འཇོག་རེད་འདུག་ལབ་འདུག་དེ་གཅིག་ག་གོ་བ་གཅིག་པ་རྒྱག་ཡ་ཡོད་མ་རེད་ལབ་འདུག་ད་ག་རེ་བེད་སྤྱོད་གཏོང་དགོས་ཧ་གོ་མ་སོང་ངས་དེ་ལ། ངས་གཅིག་པ་བེད་སྤྱོད་གཏོང་ཡོད། ཊོ་ལེ་རེཊ་ཟེར་ཡ་དེ་དང་པེ་ཤེན་སི་ཟེར་ཡ་དེ་གཉིས་བེད་སྤྱོད་གཅིག་པ་གཏོང་ཡོད། ཨ་ནི་དབྱངས་ཅན་དང་བློ་བཟང་ཁོ་ཚོ་དེ་མ་རེད། ཁྱོད་རང་དབྱིན་ཇི་དེ་ཆ་འཇོག་རེད་འདུག་དེ་གཉིས་གཅིག་པ་བེད་སྤྱོད་གཏོང་ཡ་ཡོད་མ་རེད་ལབ་འདུག་ག་ཟེར་དེ་ཀླུ་སྒྲུབ་རྒྱ་མཚོ། ང་ད་ཚིག་དེ་གང་དེ་ལ་རྣམ་སྨིན་ལ་ལྟ་ན་ཚིག་རྣམ་སྨིན་མི་ཟད་པ་ཟེར་དེ་ད་ནི་མ་རྫོགས་པའི་སྐད་གོ་མི་འདུག་མ་རྫོགས་པ་དེ་རེད། གཟུགས་མི་ཐོབ་པའི་གི་རྣམ་སྨིན་མྱོང་རེད་ཟེར། རྫོགས་ཡ་མེད་པ། ཨེ་འདྲའི་རོགས་ངེད་ཚོ། དཔེར་ན། ང་ཚོས་འབྲོག་པའི་སྐད་དུ་མ་ཟེར་ན་རྫོགས་ཡ་མེད་པ་དེ་ལབ་རེད། ཟོག་གི་རྐྱང་དུ་ཟོག་གི་རྐྱང་དུ་ཤ་ཚ་ད་གཟུགས་གོང་མི་ཐོབ་པའི་གི་ཨ་ནི་སྡུག་བསྔལ་འདུག་ཟེར་ལབ་རོགས། གཟུགས་གོང་མི་ཐོབ་པའི་གི་ད་ན་ཚ་གཏོང་འདུག་ཟེར་ལབ་རོགས། དེ་ལ་རྣམ་སྨིན་ཨ་ནི་གཟུགས་གོང་མི་ཐོབ་པ་ཟེར་མི་བཟད་པ་མྱོང་འདུག་ཟེར་ལབ་རེད། འདི་ལ་དགེ་བཤེས་ལགས་ཨ་ནི་བཟོད་མ་ཐུབ་པའི་དེ་འདི་ལ་ཡོད་ད་ཡ། བཟོད་མི་ཐུབ་པའི། མི་བཟད་པ་ལ་ཡི་གེ་ཁོ་རང་ནམ་རྒྱུན་ཊོ་ལེ་རེཊ་ཟེར་ཡ་དེ་བའུ་ས་ན་ར་ཟུག་དེ་ཟུག་རོ། ཨ་ནི་མཚམས་མཚམས་ལ་བའུ་ས་དེ་ཟེར་ཟེར་བ་དེ་ཟུག་པ་ལ་གོ་ཡོང་འདུག་དེ་ཟུག་མི་ཐོབ་པ་གོ་ཡོང་འདུག་ འདི་རེད་ཤག་ང་ཚོ་དབྱིན་ཇིའི་ནང་ལོགས་ལ་ཨེག་ཊིབ་དང་པེ་སིབ་ལབ་ཡོད། ད་བཟོད་པ་སྒོམ་མ་ཐུབ་པའི་ཨེག་ཤན་འདི་ཨ་ནི་བའུ་ས་ད་ཟེར་འགྲོ། ང་ཚོ་ཨི་ཊན་ལབ་ཡོད། ཨི་ཊན་འགྲོ་མཚམས་མཚམས་ཝིལ་དེ་ཚིག་དེ་འགྲོ་སྟངས་འགྲོ་བརྗོད་ཟེར། ཨ་ལེ་ལུ་སེ། ཨ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དུས་རྗེས་མ་ང་ཚོ་གཟའ་པ་སངས་དགོང་དག་ཆུ་ཚོད་7་པ་ལ་ཚུགས་ཡིན། བདུན་རྗེས་མ་ཅིག་དགེ་བཤེས་ལགས་ཚུགས་ཐུབ་ཀྱི་རེད་པས། གཟའ་པ་སངས་སྤེན་པ་ཉི་མ་འདི་ཡོད་རེད་པ། སྨོན་ལམ་མ་རེད་པས། ཨོ་ཚུགས་ཐུབ་རེད། ག་ཟེར་ན་ཆུ་ཚོད་5་པ་ལ་ཚར་གི་རེད་མི་ཡིན་ལ། ཆུ་ཚོད་5་པ་ལ་ཚར་ཚར་དུས། སྨོན་ལམ་ཆུ་ཚོད་5་པ་ལ་ཚར་ཚར། ཆུ་ཚོད་5་པ་ལ་ཚར་དུས་ཡར་ཡོང་ན་6་པ་ལ་དེར་སླེབས་ཐུབ་རེད། ང་ལ།